རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་བོད་ཟླ་8པའི་ཚེས་28དང་ཕྱི་ཟླ་10པའི་ཚེས་10རེས་གཟའ་སྤེན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་མ་ཞུས་གོང་། ཐོག་མར་རིག་ལྡན་སྒྲོལ་མའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བའི་རང་དབང་གཟེངས་རྟགས་བཞེས་པར་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཕེབས་རྒྱུ། བོད་ནང་གི་རྩོམ་པ་པོ་ཨ་རིག་སྒྲོལ་མ་སྐྱབས་ལགས་བཙོན་ཁང་ནས་གློད་གྲོལ་བཏང་བཞག་སྲིད་སྐྱོང་མཆོག་དང་ནང་སྲིད་བཀའ་བློན་རྣམ་གཉིས་ལྡི་ལིར་བོད་དོན་ཆེད་ཟས་བཅད་ངོ་རྒོལ་གནང་མཁན་གཞོན་ནུའི་དབུས་རྒྱུན་ལས་དང་མཇལ་འཕྲད་གནང་བར་ཕེབས་པ། 2015ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྲུ་ནི་སི་ཡའི་རྒྱལ་ཁབ་ཀྱི་རྒྱལ་ཡོངས་གྲོས་མོལ་ལྷན་ཚོགས་ལ་འབུལ་གཏན་འཁེལ་བ་དང་། ཡང་2016ལོའི་སྲིད་སྐྱོང་འོས་མི་ཀླུ་མཁར་བྱམས་ལགས་ལྷན་དུ་གྲོས་གླེང་ཞུས་པ་སོགས་ལས་རིམ་ཁག་རིམ་པས་གསན་གཟིགས་གནང་ཡ་ཡོད། བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནང་ཡོད་པའི་National Constitution Center ཞེས་རྒྱལ་ཡོངས་རྩ་ཁྲིམས་བསྟི་གནས་ཁང་གིས་2015ལོའི་རང་དབང་གི་གཟེངས་རྟགས་དེ་ཟླ་བ་འདིའི་ཚེས་26ཉིན་འབུལ་རྒྱུ་ཐུགས་ཐག་ཆོད་པ་བཞིན། སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་། སེམས་དང་སྲོག་གི་བསྟི་གནས་ཁང་གི་འགན་འཛིན་ཌོག་ཊར་རི་ཅི་ཌེ་ཝིད་སན་རྣམ་གཉིས་ནས་སྐུ་ཚབ་གནང་སྟེ་གཟེངས་རྟགས་འདི་བཞེས་གནང་ཡ་རེད་འདུག་ལ། བོད་དོན་རྒྱབ་སྐྱོར་བ་དང་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་རི་ཅར་གྷེར་ཡང་མཉམ་ཞུགས་གནང་གི་འདུག་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་གཟེངས་རྟགས་ཕུལ་བའི་ཉིན་མོར་མཛད་སྒོར་བཅར་མཁན་བོད་མི་རྣམས་ནས་རྟེན་འབྲེལ་དགའ་སྟོན་རྒྱ་ཆེ་ཞུ་རྒྱུའི་གྲ་སྒྲིག་གནང་བཞིན་འདུག་ཡང་བོད་ནང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཨ་མདོ་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་གྲོང་ཚོར་ཚོ་ཁག་བདུན་གྱི་སྐྱེས་པ་མི་གྲངས་5000ལ་ཉེ་བ་མཉམ་འཛོམས་གནང་སྟེ། ཤོ་སྦག་སོགས་རྒྱན་རྩེད་མ་གནང་བ་དང་ནང་ཁུལ་འཛིང་རེས་མ་གནང་བའི་དམ་བཅའ་བཞག་གནང་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ངས་ཟིག་གི་ཆབ་ཤ་དེ་ཆེ་རེད་མ་གཏོགས་གཙོ་བོ་རང་བྱུང་གི་ཆུ་ཟིག་གི་ལོག་པ་རང་བྱུང་གི་ཤེས་ཡོན་ཤེས་པ་དང་རང་བྱུང་གི་ཀུན་སློང་དེ་ཡག་པ་ཟིག་བཏང་། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་གྲོང་རྡལ་སོག་ཚང་དགོན་པའི་མདུན་ཐང་དུ། ཚོ་ཁག་བདུན་གྱི་སྐྱེས་པ་མི་གྲངས་4000ལྷག་འདུ་འཛོམས་ཐོག་རྒྱན་འཇོག་ཤོ་རྒྱག་སོགས་བྱེད་ཡོད་པའི་སྐོར་སོགས། འབྲེལ་ཡོད་བོད་ནང་གི་མི་སྣ་ཞིག་གིས་བརྙན་ཐུང་དང་འདྲ་པར་ཞིབ་ཕྲའི་གནས་ཚུལ་བཅས་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་རྒྱུར། དེ་རིང་ནི་མི་རིགས་དབྱེ་བ་འདྲ་བོ་མེད་ད་ད་ཁོས་དེ་རྒྱ་ད་ནི་ཉིད་ཀྱི་ཁྲི་སོགས་བྱ་གི་ཡོད་ནི་རེད་དེ། དེ་ལྟར་གནས་ཚུལ་མཁོ་སྤྲོད་པས་བརྗོད་དོན་ནང་དུ། སྤྱིར་ན་ཕྱི་ལོ་2001ལོར་ཐེངས་དང་པོ་འདི་ལྟར་བོད་རིགས་ཚོ་འདུ་འཛོམས་ཀྱིས་རྒྱན་འཇོག་ཤོ་རྒྱག་དང་མི་རིགས་ནང་ཁུལ་ལ་ནང་དམེ་མི་བྱེད་པ་དང་། དམིགས་བསལ་དབྱེ་འབྱེད་མི་བྱེད་པ་སོགས་ཀྱི་མནའ་སྐྱེལ་དམ་བཅའ་བཞག་པ་རེད། རྗེས་སུ་ལོ་ཁ་ཤས་ཤིག་ལ་ཚོགས་ཐུབ་མེད་ན་ཡང་། ད་ལོར་སྤྱི་ཟླ་10པའི་ཚེས་8ཉིན་དངོས་སུ་ཐང་སྐོར་སོག་ཚང་དགོན་དུ་ཚོགས་ཏེ། ཚོགས་ཐོག་ཏུ་དཔེར་ན་ས་གནས་འདིར་ཐང་སྐོར་ལ་རུ་ཁག་བདུན་ཡོད་པ་དང་། སྐ་ཆེ་ཕྱུགས་ར་དང་སོག་ཚང་སྡེ་བ། སྐ་བར་མ་སྡེ་བ་དང་དཔོན་སྐྱ་སྡེ་བ། མདོ་དཔལ་སྡེ་བ་དང་མགོ་སེར་སྡེ་བ། གཙང་བ་སྡེ་བ་བཅས་ཚོ་བ་བདུན་ཡོད་པ་དང་། ཚོགས་འདུའི་སྟེང་ཚོ་ཁག་ཡོངས་ཀྱི་བོད་རིགས་དུད་ཁྱིམ་སོ་སོའི་ཁྱིམ་བདག་སྐྱེས་པ་མི་གྲངས་4700ལྷག་འདུ་འཛོམས་བྱས་ཡོད་པ་རེད་འདུག། བོད་ཀྱི་རྩོམ་པ་པོ་སྒྲོལ་མ་སྐྱབས་ལགས་ཆུ་ཤུར་བཙོན་ཁང་ནས་བཙོན་གྲོལ་ཐོབ་སྟེ་ཕྱི་ཚེས་8ཉིན་ཕ་ཡུལ་དུ་འབྱོར་ཡོད་པའི་སྐོར། རྡ་རམ་ས་ལར་ཡོད་པའི་ཨ་རིག་འགྱུར་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་གི། ཡང་གནས་ཚུལ་ཡོང་ཁུངས་གཞན་ཞིག་ནས་གསུངས་ན། སྒྲོལ་མ་སྐྱབས་ལགས་ད་བར་ལྷ་སའི་ཆུ་ཤུར་བཙོན་ཁང་གི་ནང་བཞུགས་པ་དང་། འདི་ཚེས་8ཉིན་མཚོ་སྔོན་མདོ་ལ་རྫོང་གི་ཉེན་རྟོག་པ་མི་གཉིས་ནས་ཁོང་གནམ་གྲུའི་ནང་ཟི་ལིང་ལ་ཁྲིད་ཡོང་སྟེ། འབྲེལ་ཡོད་ལས་ཁུངས་ནས་ཡིག་ཆའི་ཐོག་མིང་རྟགས་བཀོད་པའི་རྗེས། ཉེན་རྟོག་པ་གཉིས་ནས་ཁོང་འབྲོང་ལུང་ཡུལ་ཚོར་བསྐྱལ་ཏེ། སྒྲོལ་མ་སྐྱབས་ལགས་ཁྱིམ་ལ་ལོག་བཅུག་འདུག། ཁོང་གིས་རྒྱ་ཡིག་ཐོག་བརྩམས་གནང་བའི་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཞེས་པའི་དཔེ་དེབ་དེ་སྐད་གྲགས་ཆེན་པོ་བྱུང་ཡོད་པ་དང་། 2005ལོའི་ཕྱི་ཟླ་3པའི་ཚེས་9ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཏེ། ལོ་ད་གའི་ཕྱི་ཟླ་11པའི་ཚེས་30ཉིན་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་གསང་བའི་ཐོག་ཁོང་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་བཏང་བའི་ཉེས་མིང་བཙུགས་ཏེ། ལོ་10དང་ཟླ་བ་6དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་རེད། ཁོང་གི་སྤུན་ཉེ་ཞིག་གིས་གསུངས་ན། ཁོང་གི་ཕོ་བ་དང་མཆིན་པར་ནད་གཞི་ཡོད་པས། ཉིན་ཤས་ནང་ས་ཁུལ་གཞན་དུ་སྨན་བཅོས་བསྟེན་གཏུགས་གནང་བར་ཕེབས་ཐུབ་པའི་རེ་བ་གནང་གི་འདུག། བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་དུ་ཚེས་7ནས་21བར། ཨ་མི་རི་ཀའི་གསར་འགོད་པ་ལོ་ཝེལ་ཐོ་མཱས་ཕ་བུ་གཉིས་1949ལོར་བོད་དུ་བསྐྱོད་པའི་པར་གྱི་འགྲེམས་སྟོན་ཞིག་གནང་བཞིན་འདུག། གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་ནས་2015ཟླ་བ་10པའི་ཚེས་7ཉིན་ནས་ཚེས་21བར་དཔེ་མཛོད་ཚོགས་ཁང་ནང་དུ་ཨ་རི་བ་ལོ་ཝེལ་ཐོ་མཱས་ཕ་བུ་གཉིས་བོད་དུ་བསྐྱོད་པའི་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་དེ། འདི་ཚེས་7ཉིན་གྱི་སྔ་དྲོ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་དབུ་འབྱེད་གནང་སོང་། དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་རྒྱུན་ལས་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ། གཞན་ཡང་ཚོགས་སྡེ་ཁག་གི་སྐུ་ཚབ་བཅས་ནས་རིམ་བཞིན་པར་རིས་འགྲེམས་སྟོན་ལ་གཟིགས་ཞིབ་གནང་སྐབས། ལོ་ཝེལ་ཐོ་མཱ་སི་གཞོན་པའི་བུ་མོ་ཨེ་ནི་ཐོ་མཱ་སི་ཌོ་ན་ཀི་ལགས་ཀྱིས་ཤེས་རིག་བཀའ་བློན་མཆོག་དང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ལ་པར་རིས་ཁག་རིམ་པས་འགྲེལ་བརྗོད་གནང་བཞིན་པར་ཚང་མས་ཐུགས་སྣང་ཆེན་པོས་གཟིགས་ཞིབ་གནང་སོང་། My grandfather was thrown from a horse. Broke his hip in eight places. བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་ངག་དབང་ཡེ་ཤེས་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། པར་རིས་འདི་བརྒྱུད་ནས་བོད་དེ་ལོ་རྒྱུས་ཐོག་ནས་རང་དབང་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པའི་ཁུངས་སྐྱེལ་ར་སྤྲོད་ཐུབ་ཀྱི་ཡོད་ཅེས་ཁོང་གིས། ང་ཚོ་ཡང་བོད་རང་བཙན་ཡིན་པ་ཡི་ཡང་ཅིག་དེ་གསལ་པོ་ཞིག་མཐོང་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་བོད་ནང་ལོགས་འཛུལ་ཆོག་པའི་གི་ལག་ཁྱེར་ད་འདི་ག་རེ་ཁུངས་སྐྱེལ་དགོས་རེད་ཟེར་ན། ང་ཚོ་1959སྔོན་ལ་བོད་རང་བཙན་གཙང་མ་ཞིག་ཡིན་པ་ཅིག་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད། ད་འདི་འགྲེམས་སྟོན་ད་ག་རང་གི། དེ་བཞིན་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། བོད་ཀྱི་དཔེ་མཛོད་ཁང་དང་ལོ་ཝེལ་ཐོ་མཱ་སི་ནང་མིའི་དབར་ལོ་གཅིག་སྔོན་བཀའ་བསྡུར་གྱིས་གོ་སྒྲིག་ཞུས་པ་ཞིག་དང་། འགྲེམས་སྟོན་འདིའི་ནང་པར་རིས་ཁག་100བརྒལ་བ་ཡོད་པའི་སྐོར་ལ་ཁོང་གིས། ང་ཚོ་ཕ་ནས་ཚུར་ཁོ་རང་ཚོ་འབྲེལ་བ་ཞུ་བ་ནང་བཞིན་བྱས་བྱས་པར་103ཡོད་རེད། དེ་ནང་ལ་པར་103། དེ་ནས་པར་ཐོག་མ་དང་པོ་ཁོ་རང་ཚོ་ད་པར་རྙིང་པ་རྙིང་པ་སོང་ཙང་ད་ཁ་ཤས་ཀྱི་ཅིག་པར་གྱི་བཟོ་ལྟ་དེ་ཡག་པོ་མེད་པ་བྱས། དེ་བ་ལ་ཅིག་སྐྱོན་ཆ་ཅིག་སྐྱོན་ཤོར་སྐྱོར་དེ་བཙོག་པོ་ཆགས་ཡོད་དེ་འདྲ་ཁ་ཤས་ཤིག་འདུག་དེ་ནང་ལོགས་ང་ཚོ་ཀམ་པུ་ཊར་ནང་ལོགས་ང་ཚོའི་ལས་བྱེད་དོ་བདག་ལས་བྱེད་ཀྱིས་དེ་ཀམ་པུ་ཊར་ནང་ལ་བྱས་ཏེ་དེ་གས་ཅིག་གཙང་མ་བཟོས་དེ་འདྲ་བྱས་བྱས་དེ་ད་ལྟ་གཟིགས་དགོས་དེ་གས་ད་ལྟ་པར་ཚང་མ་གསལ་པོ་དང་གཙང་མ་ཡོད་དགོས་དེ་འདུག་ཆགས་བསྡད་ཡོད་རེད། ད་རེས་པར་རིས་འགྲེམས་སྟོན་འདིའི་ཐོག་ཕེབས་པའི་ལོ་ཝེལ་ཐོ་མཱ་སི་གཞོན་པའི་བུ་མོ་ཨེ་ནི་ཐོ་མཱ་སི་ཌོ་ན་ཀི་ལགས་ཀྱིས་བཞུགས་སྒར་དུ་ཕེབས་ནས་འགྲེམས་སྟོན་འདི་གོ་སྒྲིག་ཞུ་ཐུབ་པའི་མྱོང་ཚོར་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། I'm very excited that the photos now are here and so many people can see them. དེ་ཡང་ཁོང་གིས་ད་རེས་པར་རིས་འདི་བཞུགས་སྒར་རྡ་རམ་ས་ལར་འགྲེམས་སྟོན་ཞུ་ཐུབ་པར་འདི་ཡིས་དམིགས་བསལ་དགའ་ཚོར་ཆེན་པོ་བྱུང་། གང་ལ་ཞེ་ན། མི་མང་པོ་ཞིག་གིས་པར་རིས་འདི་མཐོང་ཐུབ་པའི་གོ་སྐབས་བྱུང་ཡོད་པ་དང་། པར་རིས་ཀྱི་ནང་དོན་གཙོ་བོ་ནི་1949ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་པཱ་ལགས་དང་སྤོ་བོ་ལགས་གཉིས་བོད་དུ་མགྲོན་འབོད་གནང་བ་གཞིར་བཟུང་པཱ་ལགས་ཀྱིས་གློག་བརྙན་བཟོས་ཡོད་པ་དང་། ཁོང་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་མཚན་ཐོག་ཕྱག་བྲིས་བསྩལ་གནང་ཡོད་པ་དེའི་ནང་བོད་དེ་ཆོས་ལྡན་ཞིང་ཁམས་དང་རང་དབང་རྒྱལ་ཁབ་ཞིག་ཡིན་པ་འཛམ་གླིང་གིས་ཤེས་རྟོགས་དགོས་པའི་སྐོར་གསུངས་ཡོད་པ་དེ་ཕུལ་ཡོད་རེད་ཅེས་དང་། ངའི་སྤོ་བོ་ལགས་ནི་རླུང་འཕྲིན་ནང་གསར་འགྱུར་བཏང་མཁན་ཞིག་ཡིན་པ་དང་། པཱ་ལགས་པར་པ་དང་གློག་བརྙན་བཟོ་མཁན་ཞིག་ཡིན། པཱ་ལགས་ད་ལྟ་དགུང་ལོ་92ལ་ཕེབས་ཡོད་ཅིང་། ཁོང་དགུང་ལོའི་བབ་ཀྱིས་ད་རེས་རྡ་རམ་ས་ལར་ཕེབས་ཐུབ་མེད་ཅེས་གསུངས་གནང་སོང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་གཞོན་རྟ་མགྲིན་སྲི་གཅོད་ལགས་དང་དཔལ་འབྱོར་འགན་འཛིན་བསྟན་འཛིན་དབང་ཕྱུག་ལགས། ཡང་ཕྱི་དྲིལ་འགན་འཛིན་ཚེ་དབང་སྒྲོལ་མ་ལགས་གསུམ་གྱིས་རྒྱ་གར་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་ས་གནས་སུ་ཕྱི་ཟླ་9པའི་ཚེས་10ནས་བཟུང་མཉམ་འབྲེལ་རྒྱལ་ཚོགས་ལ་དགོས་འདུན་དོན་ཚན་ལྔ་ཅན་གྱི་ཞུ་འབོད་གནང་སྟེ་དུས་ཚོད་ངེས་མེད་བར་ཟས་བཅད་ངོ་རྒོལ་གནང་ནས་ཕྱི་ཚེས་8ཉིན་ཉིན་གྲངས་28འཁོར་བའི་སྐབས་འདིར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟས་བཅད་ངོ་རྒོལ་གནང་སར་ཆེད་ཕེབས་ཀྱིས་ཁོང་རྣམ་གཉིས་དང་མཇལ་འཕྲད་ཀྱིས་བོད་སྤྱི་པའི་རྩ་དོན་ཆེད་ཁོང་རྣམས་ཀྱིས་ལས་འགུལ་སྤེལ་གནང་བའི་སྙིང་སྟོབས་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུས་གནང་འདུག་དེ་བཞིན་ཉིན་དེའི་ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་ཀྱང་དེ་མཚུངས་ཟས་བཅད་ངོ་རྒོལ་བ་རྣམས་དང་མཇལ་འཕྲད་ཀྱིས་གདུང་སེམས་མཉམ་སྐྱེད་ཞུས་གནང་ཡོད་པ་རེད། ཟས་བཅད་ལས་འགུལ་ནང་མཉམ་ཞུགས་གནང་བའི་དབུས་རྒྱུན་ལས་ཚེ་དབང་སྒྲོལ་མ་ལགས་སྐུ་གཟུགས་ཧ་ཅང་སྐྱོ་བོ་ཆགས་པའི་རྐྱེན་གྱིས་རྒྱ་གར་ཉེན་རྟོག་པས་ཁོང་སྨན་ཁང་དུ་འཁྱེར་ཡོད་པ་ཚང་མས་མཁྱེན་གསལ་རེད། རྒྱ་གར་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་གི་གྲོང་སྡེ་ལྷན་ཚོགས་ཀྱི་ནང་བུད་མེད་འདེམས་ཐོན་བྱུང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་འབྲས་ལྗོངས་ཁུལ་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ཞིབ་ཕྲའི་གནས་ཚུལ་བཏང་གནང་བ་དེ་གཟིགས་རེད། ཕྱི་ཚེས་4རེས་གཟའ་ཉི་མའི་ཉིན་རྒྱབ་ཕྱག་ཚོད་2པའི་ཐོག་སྒང་ཏོག་ཆོལ་ཁ་གསུམ་མི་མང་སྐྱིད་སྡུག་ཚོགས་ཁང་དུ་སྐུ་མགྲོན་གཙོ་བོ་མངའ་སྡེའི་བློན་ཆེན་མཆོག་གི་ཁྲིམས་ཀྱི་སློབ་སྟོན་པ་སྐུ་ཞབས་ཀིརྟི་རྒྱལ་མཚན་མཆོག་གིས་དབུས་པའི་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཡེ་ཤེས་ལ་ཆུང་པ་མཆོག་དང་། མངའ་སྡེའི་གློག་ཀླད་སྡེ་ཚན་གྱི་བློན་ཆེན་སྐུ་ཞབས་ཌི་ཌི་བུ་ཊི་ཡ་མཆོག་གཞན་ཡང་མངའ་སྡེའི་གནད་ཡོད་མི་སྣ་ཁག་ཅིག་དང་། སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་མཆོག་བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་དང་། ས་གནས་བོད་རིགས་བཅས་ཁྱོན་མི་གྲངས་800ལྷག་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་མངའ་སྡེའི་བློན་ཆེན་མཆོག་གི་ཁྲིམས་ཀྱི་སློབ་སྟོན་པ་སྐུ་ཞབས་ཀིརྟི་རྒྱལ་མཚན་མཆོག་ནས་མང་ཚོགས་ལ་བལ་པོའི་སྐད་ཐོག་བཀའ་སློབ་གསུང་བཤད་གནང་དོན་དུ། ཕྱི་ལོ་1975ལོར་འབྲས་ལྗོངས་རྒྱ་གར་གྱི་མངའ་ཁོངས་སུ་ཆགས་པ་ནས་དུས་ད་ལྟ་བར་ད་རེས་འབྲས་ལྗོངས་ཀྱི་ལོ་རྒྱུས་ནང་བོད་མི་ཚོར་འདི་ལྟ་བུའི་ཆེ་མཐོང་གནང་བ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་ལུགས་དང་། སྔོན་མ་ཡིན་ན་འབྲས་ལྗོངས་ནང་གི་མི་རིགས་གཙོ་བོ་བྷོ་ཊི་ཡ། བལ་པོ། ལེབ་ཅ་ཞེས་བཤད་སྲོལ་ཡོད་པ་བཞིན། ད་རེས་འབྲས་ལྗོངས་ནང་གི་མི་རིགས་ནང་བོད་རིགས་ཡང་འཁོད་ཡོད་སྐོར་ཁོང་ནས་གསུངས་རྗེས། མང་ཚོགས་ཀྱི་ངོས་ནས་ཀྱང་དགའ་བོའི་ཚོར་སྣང་འདི་ལྟར་འདོན་གནང་སོང་། सिक्किमे भुटिया, सिक्किमे लेप्चा, सिक्किमे नेपाली, सिक्किमे टिबेटन। དེ་རྗེས་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་ནས་སྒང་ཏོག་གྲོང་སྡེ་ལྷན་ཚོགས་ཀྱི་འོས་མིའི་ནང་སྤྱི་མོས་ཐོག་འདེམས་ཐོན་བྱུང་བ་སྐུ་ཞབས་པད་མ་དབང་གྲགས་ལགས་ནས་ མངའ་སྡེ་བློན་ཆེན་མཆོག་ནས་བོད་མི་ཚོར་འདི་ལྟ་བུའི་ཆེ་མཐོང་གནང་བ་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་མི་ཚོའི་ངོས་ནས་སླེབས་ལ་ཉེ་བའི་གྲོང་སྡེ་ལྷན་ཚོགས་ཀྱི་འོས་བསྡུ་ཆེན་མོའི་ནང་ད་ལྟའི་གཞུང་འཛིན་ཚོགས་པར་རྒྱལ་ཁ་ཐོབ་རྒྱུར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་སོང་། བོད་མིའི་འཐབ་རྩོད་པ་ཞེས་པའི་དངོས་བྱུང་གློག་བརྙན་དེ་ཨ་མི་རི་ཀའི་གྲོང་ཁྱེར་ཁག་གི་ནང་དམངས་ཁྲོད་དུ་གཟིགས་འབུལ་འགོ་འཛུགས་གནང་འདུག། སུད་སི་ནང་བཅའ་བཞུགས་བོད་མིའི་གཞས་པ་རྣམ་གླིང་བློ་ལྡན་ལགས་ཀྱིས་བོད་དོན་འཐབ་རྩོད་སྐོར་གྱི་དངོས་བྱུང་གློག་བརྙན་ཞིག་བཟོས་གནང་ཡོད་པ་དེ། ཕྱི་ཚེས་8་ཉིན་གྲོང་ཁྱེར་ནིའུ་ཡོག་གི་སན་ཤའིན་གློག་བརྙན་ཁང་དུ་གཟིགས་འབུལ་ཞུས་ཡོད་པ་དང་། གློག་བརྙན་གཟིགས་འབུལ་གྱི་ཐོག་མར་རྣམ་གླིང་བློ་ལྡན་ལགས་ཀྱིས་གཟིགས་མོ་བ་ཚོའི་དྲི་བ་ཁག་ལ་ལན་འདེབས་གནང་འདུག། བོད་མིའི་འཐབ་རྩོད་པ་ཞེས་པའི་དངོས་བྱུང་གློག་བརྙན་དེ་ནི་གཞས་པ་བློ་ལྡན་ལགས་ཀྱིས་བོད་ནང་གི་རང་ལུས་མེར་སྲེག་གནང་མཁན་ཚོའི་གནས་ཚུལ་སྐོར་ཕྱི་རྒྱལ་ཡུལ་ཁག་གི་ནང་ཁྱབ་བསྒྲགས་གནང་རྒྱུའི་ཆེད། 2013་ལོར་ཁོང་གིས་སུད་སི་རྒྱལ་ས་བྷརན་ནས་གྲོང་ཁྱེར་ཇི་ནི་ཝའི་བར་རྒྱང་ཚད་སྨི་ལེ་བརྒྱ་ཕྲག་གི་ལམ་གཞུང་ཐོག་པུར་སྒམ་དྲུད་ནས་ཞི་བའི་གོམ་བགྲོད་གནང་བའི་ལས་འགུལ་གཞིར་བཞག་སྟེ་པར་ལེན་ཞུས་པ་ཞིག་རེད། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི་གཞིས་ཆགས་སུ་ཚན་རིག་དང་ནང་པའི་མཁས་དབང་དབར་གྱི་གྲོས་གླེང་ཞིག་ཟླ་བ་འདིའི་ཚེས་7་ནས་9་བར་གནང་བཞག། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་གོ་སྒྲིག་འོག་རྣམ་གྲོལ་གླིང་དགོན་པའི་ནང་དུ་ནང་ཆོས་དང་ཚན་རིག་གི་མཁས་དབང་རྣམ་པ་ལྷན་ཞུགས་ཀྱིས་འཇིག་རྟེན་ཁམས་ཀྱི་རིག་པ་དང་རྣམ་པར་ཤེས་པའི་སྐོར་གྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཐེངས་བཞི་པ་དེ་ཉིན་གསུམ་གྱི་རིང་འཚོགས་རྒྱུ་དབུ་འཛུགས་གནང་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཕེབས་དགོངས་དོན་ལྟར། རྡ་ས་བོད་ཀྱི་དཔེ་མཛོད་ཁང་གིས་ཕྱག་བསྟར་ཞུ་བཞིན་པའི་དགེ་འདུན་པའི་ཆེད་དུ་ཚན་རིག་ཅེས་པའི་ལས་འཆར་ཞིག་ཕྱི་ལོ་2011་ལོ་ནས་དབུ་འཛུགས་ཀྱིས། རྒྱ་གར་ནང་ཡོད་པའི་བོད་པའི་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ལ་ཚན་རིག་སློབ་ཁྲིད་ཀྱི་ལས་འཆར་ཞིག་གོ་སྒྲིག་གནང་བ་དང་བསྟུན་ནས། ནང་ཆོས་དང་ཚན་རིག་གི་མཁས་པའི་བགྲོ་གླེང་ཞིག་གོ་སྒྲིག་གནང་གི་ཡོད་པ་ལྟར། ཉིན་ཤས་སྔོན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་རྣམ་གྲོལ་གླིང་དགོན་པའི་ནང་དུ། རིས་མེད་ཆོས་བརྒྱུད་ཁག་གི་གྲྭ་བཙུན་ཞལ་གྲངས་29་ཙམ་ཞིག་ལ་དུས་ཡུན་ཟླ་བ་གཅིག་གི་རིང་ཚན་རིག་གི་ཟབ་སྦྱོང་གནང་གྲུབ་པ་དང་བསྟུན་ནས། འདི་ཚེས་7་ནས་དབུ་འཛུགས་ཀྱིས་ཉིན་གསུམ་གྱི་རིང་འདི་ག་རྣམ་གྲོལ་གླིང་བཤད་གྲྭའི་ཚོགས་ཁང་གི་ནང་དུ། ནང་ཆོས་དང་ཚན་རིག་གི་མཁས་དབང་རྣམ་པ་ལྷན་ཞུགས་ཀྱིས་འཇིག་རྟེན་ཁམས་ཀྱི་རིག་པ་དང་རྣམ་པར་ཤེས་པའི་སྐོར་གྱི་བགྲོ་གླེང་ཚོགས་འདུ་ཐེངས་བཞི་པའི་བརྗོད་གཞི་གཙོ་བོ་སྟོང་པ་ཉིད་དང་ཚད་རྡུལ་དངོས་ཁམས་སྐོར་གྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་འཚོགས་རྒྱུ་དབུ་འཛུགས་གནང་སོང་ལ། ཚོགས་འདུ་དེ་ནི་རྡ་ས་བོད་ཀྱི་དཔེ་མཛོད་ཁང་དང་ཨ་རིའི་སན་ཧྥ་རན་སིས་ཀོ་ནང་རྟེན་གཞི་བྱས་པའི་བཤམས་མཛོད་ཁང་ཨེགས་པི་ལོ་རི་ཊོ་རི་ཡམ་གཉིས་ཐུན་མོང་གི་གོ་སྒྲིག་འོག་ཇོན་ཊེམ་པལ་ཊོན་ཐེབས་རྩ་ཁང་གིས་མཐུན་འགྱུར་གནང་བ་ཞིག་ཡིན་པ་རེད་འདུག། ནོ་བེལ་བྱ་དགའ་ཚོགས་ཆུང་གི་2015་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འདི་བཞིན་2011་ལོར་ཀྲུ་ནི་སི་ཡ་ཁ་ཆེའི་རྒྱལ་ཁབ་ཀྱི་ནང་། Jasmine Revolution ནམ་དཔྱིད་ཀའི་གསར་བརྗེ་ཆེན་པོ་ཞེས་པའི་གྱེན་ལངས་སྐབས། དམངས་གཙོའི་ལས་འགུལ་སྣེ་ཁྲིད་གནང་མཁན། National Dialogue Quartet ཞེས་ཀྲུ་ནི་སི་ཡའི་ངལ་རྩོལ་མཉམ་འབྲེལ་ཚོགས་པ་དང་ཀྲུ་ནི་སི་ཡའི་བཟོ་ལས་ཚོགས་པ། ཡང་ཀྲུ་ནི་སི་ཡའི་འགྲོ་བ་མིའི་ཐོབ་ཐང་ཚོགས་པ། དེ་བཞིན་ཀྲུ་ནི་སི་ཡའི་ཁྲིམས་རྩོད་པའི་མཐུན་ཚོགས་བཅས་ལས་གྲུབ་པའི་རྒྱལ་ཡོངས་གྲོས་མོལ་ལྷན་ཚོགས་ཞེས་པར་འབུལ་རྒྱུའི་གསལ་བསྒྲགས་གནང་འདུག། གོང་གསལ་ཚོགས་པ་དེ་དག་གིས་ཀྲུ་ནི་སི་ཡའི་ནང་གསར་བརྗེའི་གྱེན་ལངས་བྱུང་བའི་གནས་སྟངས་སྐབས། རྙོག་གླེང་དེ་དག་ཞི་མོལ་སྒྲིང་འཇགས་ཀྱི་ལམ་ནས་སེལ་ཐབས་གནང་བ་དང་ཆབས་ཅིག། རྒྱལ་ཁབ་ཀྱི་ངོ་བོ་དེ་ཡང་རང་དབང་དམངས་གཙོའི་ཁ་ཕྱོགས་སུ་སྣེ་ཁྲིད་གནང་བའི་བརྒྱུད། དཀྱིལ་ཤར་ཡུལ་གྲུ་དང་ནུབ་ཨ་ཧྥེ་རི་ཀ་བཅས་པའི་རྒྱལ་ཁབ་ཁག་གི་ནང་ཞི་བདེ་དང་དམངས་གཙོའི་རང་དབང་འཐབ་རྩོད་གནང་མཁན་རྣམས་ལ་མིག་དཔེ་དང་སེམས་འགུལ་ཐེབས་པ་བཟོས་གནང་ཡོད་པར་ནོ་བེལ་ཞི་བདེ་ཚོགས་ཆུང་གིས་ངོས་འཛིན་བསྔགས་བརྗོད་གནང་འདུག། མཚམས་འདིར་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་2016་ལོའི་སྲིད་སྐྱོང་འོས་མི་རྣམས་ལ་འདི་ག་རླུང་འཕྲིན་ཁང་ནས་མང་ཚོགས་ཀྱིས་བཏོན་གནང་པའི་དྲི་བ་ཁག་བཀའ་འདྲི་ཞུ་རྒྱུའི་ལས་རིམ་ཞིག་རྒྱང་སྲིང་འགོ་འཛུགས་ཞུས་ཡོད་པས། ད་རིང་ང་ཚོའི་བརྙན་འཕྲིན་ཁང་དུ་སྲིད་སྐྱོང་འོས་མི་ཀླུ་མཁར་བྱམས་ལགས་ཕེབས་ཡོད། རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་ཁོང་ལ་བཅར་འདྲི་ཞུས་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ཟླ་འདི་གི་ཚེས་18་ཉིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་མི་སྔོན་འགྲོ་འོས་འདེམས་བྱེད་ཀྱི་ཡོད་པའི་གི་བོད་མིའི་སྤྱི་ཚོགས་ཁྲོད་སྲིད་སྐྱོང་འོས་མི་བཞེངས་མཁན་ཚོས་རང་ཉིད་ཀྱི་ཆབ་སྲིད་ལྟ་བ་དང་ལས་འཆར་སོགས་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྲིད་སྐྱོང་འོས་མི་བཞེངས་མཁན་མི་ལྔ་ཡོད་པ་ཚང་མ་ལ་གཅིག་མཚུངས་ཀྱི་དུས་ཡུན་སྐར་མ་45་གི་རིང་འོས་ཤོག་འཕེན་མཁན་མི་མང་གིས་ཐད་ཀར་བཏོན་པའི་གི་དྲི་བ་ལན་འདེབས་ཀྱི་ལེ་ཚན་ཞིག་གོ་སྒྲིག་བྱས་ཡོད། དེ་རིང་ལེ་ཚན་འདི་ནང་ལ་སྲིད་སྐྱོང་འོས་མི་བཞེངས་མཁན་ཨ་ཚོམ་ཀླུ་མཁར་བྱམས་ལགས་གདན་འདྲེན་ཞུས་ཡོད། ཀླུ་མཁར་བྱམས་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ངས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཀྱི་ཨ་ནི་གཞིས་ལུས་ད་རྒྱ་ཆེའི་མི་མང་ཁྱད་པར་དུ་ཨ་ནི་འཛམ་གླིང་གང་སར་གནས་པའི་བོད་རིགས་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ལྟ་ང་ཚོས་གསལ་བཤད་ཞུ་ཡ་གཅིག་དེ་འདི་ནི་ད་ལྟ་མི་མང་གིས་ཐད་ཀར་བཏོན་པའི་གི་དྲི་བ་ལ་སྐར་མ་2་རེ་གི་ནང་ལོགས་ལ་ལན་འདེབས་ཞུ་རྒྱུ་དང་ཨ་ནི་འཕྲོས་དོན་དྲི་བ་ལ་སྐར་མ་1་གི་ནང་ལོགས་ལ་ཨ་ནི་ལན་འདེབས་གནང་རོགས་ཞེས་ཞུ་གི་ཡིན། ད་དང་པོ་ང་ཚོས་མི་མང་གིས་བཏོན་པའི་གི་དྲི་བ་མ་འགྲོ་གོང་གོང་ལ་ཐོག་མར་ཁྱེད་ཉིད་ངོ་སྤྲོད་དང་ཨ་ནི་སྲིད་སྐྱོང་འོས་མི་ནང་བཞེངས་དགོས་པའི་གི་རྒྱུ་མཚན་དང་ལངས་ཕྱོགས་སྐོར་ལ་ཅིག་སྐར་མ་3་ནང་ཚུད་ལ་ཅིག་གསུང་རོགས་ཞེས་ཞུ་གི་ཡིན། ལགས་སོ་ལགས་སོ། ཨ་ནི་ ད་ང་ཡིན་ན་འདུག་སེ་རེད་ད། ད་ངའི་མི་ཚེ་འདི་ག་རེ་ཟེར་དགོས་རེད། དུམ་བུ་གཉིས་འདྲ་བོ་བགོས་ན། ཨ་ནི་ད་ལོ་20་ཟིག་ལ་བོད་ནང་ནས་བསྡད་པ་རེད། ཨ་ནི་ད་ལོ་20་ཟིག་ལ་རྒྱ་གར་ནང་ནས་བསྡད་ནས་ཅིག་ད་འདུག་སེ་བྱས་ནས་མི་ཚེ་དེ་འདུག་སེ་ད། ཨ་ནི་བོད་ཕྱི་ནང་གཉིས་ཆ་ནས་མི་ཚེ་སྐྱེལ་བྱ་རྒྱུ་ཅིག་ཡིན། ད་ང་རང་ད་ཆུང་ཆུང་ཡིན་པའི་སྐབས་ནས་བཟུང་སྟེ། ད་སློབ་གྲྭ་འགྲོ་བའི་ཁ་ཐུག་རེད། དེའི་རྗེས་ནས་བཟུང་སྟེ་ཨ་ནི་ཅིག་ཆབ་སྲིད་ཀྱི་འཐབ་རྩོད་འདྲ་བོ་ལ་ད་ང་ཚོ་ད་མ་ཞུགས་རང་ཞུགས་ཆགས་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཆབ་སྲིད་ཀྱི་འཐབ་རྩོད་ནང་ཞུགས་ནས་ཅིག་ཨ་ནི་ད་མི་ཚེ་སྐྱེལ་རྒྱུ་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་ནས་ཅིག་ད་མུ་མཐུད་དུ་ག་རེ་ཟེར་དགོས་རེད། ད་ཅིག་ད་ཆབ་སྲིད་ཀྱི་ལས་འགུལ་འདྲ་བོ་དེ་འདྲའི་གི་ནང་ལ་ཞུགས་པ་རེད། གཞུང་གི་ལས་བྱེད་བྱས་པ་རེད། སློབ་གྲྭ་ཁག་གི་དགེ་རྒན་འདྲ་དེ་འདྲའི་རེ་བྱས་པ་རེད། ད་ད་ལྟའི་སྐབས་ལ་ངས་ད་ང་ཚོ་བོད་ནས་སླེབས་རྒྱུ་གི་ཆབ་སྲིད་བཙོན་པ་གི་ད་ཅིག་ཚོགས་པ་དེ་འདྲའི་ཅིག་ཡོད་རེད། 93་ཚོགས་པ་དེ་གི་ད་ད་ལྟའི་སྐབས་ལ་ངས་ཚོགས་གཙོ་གི་འགན་འཁྱེར་བསྡད་ཡོད་རེད། ད་བོད་ནས་ཡིན་ན་བཙོན་ཁང་ནང་ནས་ད་ལོ་ག་རོ་ཟིག་བསྡད་དགོས་བྱུང་བ་རེད། ད་རྒྱ་གར་ནང་ནས་ད་ད་ལྟ་བར་དུ་གལ་ཆེ་ཤོས་དེ་འཐབ་རྩོད་ཅིག་གི་ཁ་ཐུག་ནས་བསྡད་རེད། ད་དེའི་འཐབ་རྩོད་དེ་ལ་ཨ་ནི་ང་ཚོ་ད་ཨ་ནི་ཅིག་སྤྱི་ཚོགས་རང་བཞིན་གྱི་ལས་འགུལ་སྤེལ་ཡ། ད་ཁྱད་པར་དུ་གི་ཅིག་དྲིལ་བསྒྲགས་ཀྱི་བརྒྱུད་ལམ། ད་རྩོམ་ཡིག་བྲིས་ཡ། ད་ཉམས་ཞིབ་འདྲ་བོ་བྱེད་ཡ། ད་དེ་འདྲ་ཏོག་ཙམ་བྱས་ནས་ཅིག་མི་ཚེ་ཏོག་ཙམ་ཕྱིན་པ་རེད། ལགས་སོ། ད་ད་ལྟ་ང་ཚོའི་མི་མང་གི་ཐད་ཀར་དྲི་བ་ཁག་ཐོག་ལ་ནི་དངོས་སུ་འགྲོ་གི་ཡིན། ལགས་སོ་ལགས་སོ། ཨ་ནི་དྲི་བ་དང་པོ་དེ་ང་ཚོའི་རྒྱ་གར་རྒྱལ་ས་ལྡི་ལི་ནས་བློ་བཟང་མཐར་ཕྱིན་གྱིས་ཨ་ནི་ཁྱེད་ལ་ད་རང་བཙན་ཐོག་ལ་དྲི་བ་ཞིག་འདུག་འདི་ཅིག་ཉན་རོགས་ཞེས་ཞུ་གི་ཡིན། ལགས་སོ་ལགས་སོ། ད་ཀླུ་མཁར་བྱམས་ལ་ཡ། ཨ་ནི་ཀླུ་མཁར་བྱམས་ཀྱིས་ད་ལྟའི་ད་དགོས་འདུན་མང་པོ་ཅིག་གི་ཡོད་རེད་དེ། དེ་ནང་ནས་གཙོ་བོ་དེ་ད་རང་བཙན་ཟེར་དེ་རེད་ཤག་ཨ་ནི་ད་མི་མང་པོ་ཞེ་པོ་ཅིག་གིས་རང་བཙན་དེ་ཐོག་ལ་ཡ་ད་མང་ཆེ་རང་བཙན་མ་དགོས་མཁན་སུ་གཅིག་ཡོད་མ་རེད། རང་བཙན་ལ་ཡ་དཔེ་མ་སྲིད་དགའ་བོ་བྱེད་མཁན་ཤ་སྟག་རེད། ད་ཡིན་ནའི་ངས་ཀླུ་མཁར་བྱམས་ལ་ཡ་དྲི་བ་ལ་ཡ་རང་བཙན་དེ་ག་འདྲས་ཟེར་ནས་ལེན་གྱི་ཡིན་པས། དེ་ལེན་སྟངས་དེ་ཨ་ནི་གཅིག་གིས་འདི་འདྲས་ཟེར་ནས་ལེན་གྱི་ཡིན། འདི་འདྲས་ཟེར་ནས་སྒྲུབ་ཐུབ་ཀྱི་རེད་ལབ་ཡ་ཅིག་མི་མང་ལ་ཡ་ཡིད་ཆེས་སླེབས་ཡ་གི་ཨ་ནི་འདི་གཅིག་གི་ངའི་དྲི་བ་འདི་ལ་ཡ་ལན་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ། ད་དྲི་བ་དེ་གསལ་པོ་བྱུང་སོང་། གསལ་པོ་བྱུང་སོང་། དྲི་བ་དེ་ཡིན་ན་ད་ང་ཚོ་རང་བཙན་བཙལ་ནས་ཚོ་ལ་ནམ་རྒྱུན་དྲི་བ་སླེབས་བསྡད་ཡོད་པ་ཅིག་རེད། ལགས་སོ། ད་སྤྱིར་བཏང་གི་ཆ་ནས་བཤད་ཡོང་ན་ང་ཚོ་འདི་རེད་བསམ་གི་འདུག་ད་རང་བཙན་ལེན་སྟངས་ལ་ག་རེ་ཟེར་དགོས་རེད། ད་ལས་རིམ་ཆེད་སྒོ་རྣམ་གཞག་མང་པོ་ཅིག་རེད། ཡིན་ན་རང་བཙན་མ་ལེན་ནོ་གི་སྔོན་ལ་གལ་ཆེ་ཤོས་དེ་བོད་མི་ས་ཡ་དྲུག་པོ་རེད་བ། བོད་ཕྱི་ནང་གཉིས་ཆ་ལ་རང་བཙན་གི་མངོན་འདོད་བསྐྲུན་དགོས་ཡ་དེ། རང་བཙན་གི་ཆེད་དུ་ཨ་ནི་སོ་སོ་གི་རྒྱལ་རབས་ལོ་རྒྱུས་དང་དེ་ངོས་ཟིན་པའི་ཐོག་ནས་བོད་པ་ལ་རང་བཙན་དགོས་ཡ་ཅིག་བཟོ་དགོས་ཡ་དེ། ངས་རང་བཙན་གི་ག་རེ་ཟེར་དགོས་རེད། ད་ལས་རིམ་འདིའི་ནང་ལ་མ་ཞུགས་ནོ་གི་སྔོན་འགྲོ་གི་དེ་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་ད་ལྟའི་སྐབས་ལ་རང་བཙན་ལེན་ཡ་གི་ཐབས་ཤེས་ཀྱི་ནང་གི་རྣམ་གྲངས་དང་པོ་དེ་ག་རེ་རེད་ན། ང་རང་ཉིད་ཨ་ནི་རང་བཙན་བཙལ་ནས་གི་མི་ཅིག་ཨ་ནི་སྲིད་སྐྱོང་ལ་ལངས་གི་ཡོད་པ་འདི་ཨ་ནི་རང་བཙན་བཙལ་ཡ་གི་གོམ་པ་དང་པོ་ཡིན། ད་དེའི་རྗེས་ནས་རང་བཙན་ལ་ང་ཚོ་ཆེད་སྒོ་རྣམ་གཞག་མང་པོ་ཅིག་ཡོད་རེད། ད་རང་བཙན་ཅིག་ལེན་སྟངས་ལ། ཨ་ནི་ཡིན་པ་ཡིན་ན་གལ་ཆེ་ཤོས་དེ་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་བོད་མི་རིགས་ལ་ཨ་ནི་སོ་སོ་གི་རྩ་དོན་དང་རང་བཙན་གྱི་ཚོར་བ་དེ་བརླག་བཅུག་རྒྱུ་མ་རེད། དེ་ཡིན་པ་སོང་ཙང་ད་ལྟའི་སྐབས་ལ་ངས་གོམ་པ་དང་པོ་དེ་འདུག་སེ་རྒྱབ་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། ལགས་སོ། ད་འདི་གསུང་དུས་ཁྱེད་ཀྱིས་ཡང་ཅིག་རང་བཙན་ལེན་པའི་སྐབས་སུ་ཁྱེད་རང་ཉིད་ཀྱིས་ཡང་ཅིག་རྩོམ་ཡིག་འགའ་ཤས་ནང་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ཁྱེད་ཀྱིས་ཡང་ཅིག་འཚེ་མེད་ཞི་བའི་ལྟ་གྲུབ་ཁོ་ན་གིས་སྒྲུབ་ཐུབ་ཡ་གི་ངེས་པ་ཡོད་མ་རེད། སྐབས་རེ་དགོས་པ་བྱུང་པ་ཡིན་ན་ཡང་དྲག་པོའི་གི་ཐབས་ལམ་ལ་འགྲོ་མ་སྲིད་པ་མ་རེད་ཟེར་གི་ཁྱེད་ཀྱི་ལངས་ཕྱོགས་ཕལ་ཆེར་དེ་འདྲ་འདྲ་པོ་ཅིག་ཡོད་ས་རེད། འདི་དེ་འདྲ་རང་རེད་པས། ལགས་རེད། ད་སྤྱིར་བཏང་གི་ཆ་ནས་རྒྱལ་ཁབ་ཟིག་བསྐྱར་གསོ་བྱེད་ཡ་གི་གོ་རིམ་གི་ཁྲོད་ནས་ཨ་ནི་འཚེ་བའི་ལས་ཀ་བྱེད་དགོས་གི་རེད། འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ལས་ཀ་བྱེད་དགོས་གི་རེད་ན། འདི་མང་ཆེ་བ་ཟིག་གང་ཟག་སོ་སོ་གི་སྒེར་གྱི་ཞབས་ཕྱི་ལ་རག་ལས་གི་རེད་བསམ་གི་འདུག་རེད་བ། ད་རྒྱལ་ཁབ་ཅིག་བསྐྱར་གསོ་བྱེད་པའི་ངས་ད་ལྟ་ཞུས་གོ་རིམ་ཁྲོད་ལ་ང་ཚོ་གལ་ཆེ་ཤོས་དེ་ཁོ་གོ་སྐབས་ཅིག་རེད། རེད་བ། ད་ཞི་དྲག་གཉིས་ཆ་གི་གོ་སྐབས་ག་རེ་ཡོད་པ་ཡིན་ན་དེ་གོ་སྐབས་དེ་རྩོད་ལེན་བྱེད་ཆོག་ཡ་ཅིག་རེད། གཞུང་ལུགས་ཀྱི་སྒང་ནས་བཤད་ན། ཨ་ནི་ངས་འདི་བཤད་ཀྱི་ཡོད། ད་དཔེར་ན་ཆ་བཞག་ན་ང་ཚོ་བོད་རྒྱལ་ཁབ་འདི་ཤོར་བའི་གོ་རིམ་གྱི་ཁྲོད་ནས་ང་ཚོ་བོད་ཀྱི་ས་ཁུལ་ན་རེད་བ། ད་ས་ཆ་ལྷོད་ལྷོད་ཨ་ནི་དུ་བ་ལ་ཨ་ནི་ང་ཚོ་སེམས་ཅན་ཚོ་མ་ཎི་བཏོན། ཨ་ནི་དུ་སི་བསྡད་ཡོད་ནི་སྒང་ལ་རྒྱ་ནག་གཞུང་གི་ཨ་ནི་ད་དེང་དུས་ཀྱི་མཚོན་ཆ་མེ་སྒྱོགས་དང་ད་གནམ་གྲུ་དང་ཨ་ནི་དེ་ཚོ་བཏང་ནས་ཅིག་བོད་ཀྱི་ས་ཆ་བཙན་འཛུལ་བྱས་པ་རེད། ད་ང་ཚོ་ད་ལྟ་ག་རེ་ཧ་གོ་དགོས་ན། གལ་སྲིད་ང་ཚོ་ལ་མཐུན་རྐྱེན་དེ་ཡོད་པ་ཡིན་ན། ཨ་ནི་ང་ཚོ་ཡིན་ན་རེད། ད་ག་རང་བེད་སྤྱོད་བཏང་ནས་ཀྱི་བོད་ཀྱི་ས་ཁུལ་གྱི་རྒྱ་མིའི་དབང་འཛིན་པའི་ལས་ཁུངས་དེ་ཚོ་མར་ཕུད་ཆོག་ཡ་དང་། དེའི་གི་ཨ་ནི་ཞི་དྲག་གི་ད་ག་རེ་ཟེར་དགོས་རེད། དེ་ཕུད་ཆོག་ཡ་གི་ཐོབ་ཐང་ཡོད་རེད། ད་ཡིན་ན་དེ་ངས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ན་ངས་དེའི་སྒང་ལ་ངས་ལན་དམིགས་བསལ་རྒྱབ་དགོས་ཡ་ཅིག་གང་ཡང་མི་འདུག་བསམ་གྱི་འདུག་སྤྱིར་བཏང་གི་ཆ་ནས་ངས་ད་ལྟ་ཞུ་ཡ་ལ་རྒྱལ་ཁབ་ཅིག་སྲུང་སྐྱོབ་བྱེད་ཡ་ལ་འཚེ་བ་དང་འཚེ་བ་མེད་ཟེར་བ་དེ་རྩ་བའི་ཆ་ནས་ངས་བསམ་ན་དེ་ལྟ་གྲུབ་ཅིག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་དེ་ཡང་དེ་དང་འབྲེལ་བའི་ཐོག་ནས་རྡ་རམ་ས་ནས་བཀྲ་ཤིས་ཟེར་བ་ཅིག་གིས་ཡང་ཅིག་རང་བཙན་གྱི་དེ་དང་འབྲེལ་བའི་ཐོག་ནས་དྲི་བ་ཅིག་འདུག་དེ་ཁྱེད་ཀྱིས་ལན་འདེབས་ཅིག་གནང་རོགས་ཞུ་ཆོག་གི་ཡིན། ཀླུ་མཁར་བྱམས་ལགས་ད་ལྟ་རང་བཙན་རྩོད་ཡ་དེ་རང་བཙན་གྱི་དེ་ད་རྨང་གཞི་དེ་ཉེ་རབས་ཀྱི་ལོ་རྒྱུས་ག་པར་ཆ་བཞག་ནས་ནི་རྩོད་ཡ་ཡིན་ན། ཡང་ན་གནའ་རབས་ཀྱི་ལོ་རྒྱུས་ལ་ཆ་བཞག་ནས་རྩོད་ཡ་ཡིན་ན། ཉེ་རབས་ཀྱི་ལོ་རྒྱུས་ལ་ཆ་བཞག་ནས་རྩོད་ཡ་ཡིན་ན། ཡང་ན་དེང་རབས་ཀྱི་ལོ་རྒྱུས་ལ་ཆ་བཞག་ནས་ས་མཚམས་ག་འདྲ་ཅིག་ལ་ངོས་བཟུང་བྱས་རྩོད་ཀྱི་ཡིན་ན། ད་གནའ་རབས་ལོ་རྒྱུས་ཟེར་ན་རེད། ད་དེང་རབས་ཀྱི་ལོ་རྒྱུས་ལབ་ན་རེད། ད་དེའི་དྲི་བ་དེའི་ནང་ནས་ངས་ག་རེ་ཧ་གོ་གི་འདུག་ལབ་ན། བོད་ད་ང་ཚོ་དོན་ཚན་17་རེད་བ། དོན་ཚན་17་བཞག་པའི་ཁ་ཐུག་ལ་ཨ་ནི་དགའ་ལྡན་ཕོ་བྲང་གི་དབང་སྒྱུར་གྱི་འོག་ལ་བོད་ཆོལ་ཁ་གསུམ་པོ་ཆ་ཚང་ཟིག་ཡོད་མ་རེད། ད་དྲི་བ་དེ་ཡོང་སྟངས་གཅིག་དེ་རེད་བསམ་གི་འདུག་དྲི་བ་གཉིས་པ་གཅིག་ག་རེ་རེད་ན། དགའ་ལྡན་ཕོ་བྲང་གི་ཨ་ནི་ད་ལོ་360་ཟིག་གི་སྔོན་ལ་དང་པོ་བཙུགས་པའི་ཁ་ཐུག་ལ་ཨ་ནི་བོད་ཆོལ་ཁ་གསུམ་དེ་དགའ་ལྡན་ཕོ་བྲང་གི་འོག་ན་ཡོད་བསྡད་པ་ཅིག་རེད། ད་ནི་ཨ་ནི་དགའ་ལྡན་ཕོ་བྲང་ད་མན་ཇུ་ར་དེ་ཚོ་སྟོབས་ཤུགས་ཆེན་པོའི་ཁ་ཐུག་ལ་བོད་ཀྱི་ས་ཁུལ་དེ་རིམ་པས་བྱས་ནས་བསྲེས་ནས་བྱས། ཨ་ནི་ད་དགའ་ལྡན་ཕོ་བྲང་གི་ལག་པ་ནས་ད་བོད་ཤོར་པའི་ཁ་ཐུག་ལ་ཨ་ནི་ད་ང་ཚོ་ད་ལྟ་དབུས་གཙང་གི་ས་ཁུལ་ཅིག་མ་གཏོགས་དགའ་ལྡན་ཕོ་བྲང་གི་ལག་པ་ན་ཡོད་མ་རེད། ཡིན་ན་བོད་རང་བཙན་ཟེར་ཡ་ཅིག་བཙལ་པའི་ཁ་ཐུག་ལ་ང་ཚོ་སྔོན་མ་གི་བོད་ཀྱི་སྲོལ་རྒྱུན་གྱི་ང་ཚོ་ད་དཔེར་ན་བོད་ཀྱི་རིག་གནས་ཀྱི་ཁྱབ་ཁོངས། སྲོལ་རྒྱུན་གྱི་ཁྱབ་ཁོངས། མི་རིགས་ཀྱི་ཁྱབ་ཁོངས་དེ་ག་རེ་རེད་ན་བོད་ཆོལ་ཁ་གསུམ་རེད། དེ་ང་ཚོ་མ་རྩ་རེད། དེ་གཞི་བཞག་ནས་ཅིག་རྩོད་དགོས་རེད་ད། ཨ་ནི་ད་ལྟ་གི་ཕྱི་ནང་དབང་ཆ་གི་ཁྱབ་ཁོངས་གཅིག་ནས་བཤད་ཡོང་ནས་སྒང་ལ་དགའ་ལྡན་ཕོ་བྲང་གི་སྔོན་མ་དང་པོ་བཙུགས་པའི་ཁ་ཐུག་ལ་ཆ་ཚང་ཡོད་རེད། ད་ནས་1730་བར་དུ་ཟིག་ནས་ད་ཧ་ལམ་མན་ཇུ་ར་དེ་ཚོ་གི་བཙན་འཛུལ་གྱིས་ཕྱེད་ཀ་ཟིག་ཤོར་རེད། ད་ད་ལྟའི་སྐབས་ལ་ཆ་ཚང་ཤོར་ཚར་རེད་བ། ཨ་ནི་ངས་བཤད་ཡ་གི་ཁྱབ་ཁོངས་དེ་ད་གནའ་རབས་ལབ་ན་རེད། དེང་རབས་ཀྱི་ལོ་རྒྱུས། ཉེ་རབས་ཀྱི་ལོ་རྒྱུས་སྒང་ནས་བཤད་ཡོང་ན། ད་དགའ་ལྡན་ཕོ་བྲང་གཞི་བཞག་ནས་རྩོད་དགོས་ཀྱི་ཡོད་ན་རེད། ང་ཚོ་བོད་ཆོལ་ཁ་གསུམ་ཆ་ཚང་དེ་ད་ང་ཚོ་གི་ག་རེ་ཟེར་དགོས་རེད། ད་ཅིག་དེ་བཤད་མ་དགོས་པ་རེད་བསམ་གི་འདུག་ཨང་། ལགས་སོ། ད་ད་ལྟ་ཁྱེད་ཀྱི་རང་བཙན་ཐོག་ལ་ཅིག་ལྟ་བ་དེ་བརྟན་པོ་དེ་འདྲ་ཅིག་རེད་དེ་ཤོད་རེད། ཡང་འདི་ཐོག་ལ་ཅིག་དོགས་པ་དང་ཨ་འདྲ་ག་འདྲ་ཆགས་ཡོད་ན་ཟེར་ནས་ཀྱི་ད་ཅིག་ང་ཚོའི་མི་མང་ནང་ནས་དྲི་བ་བཀོད་ནས་ན་མང་པོ་ཞིག་འདུག་གཅིག་དེ་ད་ལྟ་ལྡི་ལི་ནས་བློ་བཟང་དབྱངས་མཚོ་ཟེར་ཡ་གི་ཨ་ནི་ཁྱེད་དེ་དང་འབྲེལ་བའི་ཐོག་ལ་དྲི་བ་ཅིག་ཡོད། དེ་ཅིག་ངོས་ལ་བཏང་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་དབྱངས་མཚོ་ཡིན། ཨ་ནི་ང་ད་ལྟ་JNU་ནང་ལ་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་ངེད་ཀྱི་དྲི་བ་དེ་ཨ་ནི་སྲིད་སྐྱོང་གི་འོས་མི་ཀླུ་མཁར་བྱམས་ལགས་ལ་ཡིན། ཨ་ནི་དྲི་བ་དེ་ག་རེ་ཡིན་ལབ་ནས་ཞུ་བ་ཡིན་ན། ཨ་ནི་ཉེ་ཆར་ད་ལྟ་ཨ་ནི་ཞི་ཅིན་ཕིང་ཨ་རི་ལ་ཕེབས་པའི་སྐབས་ལ་ཨ་ནི་སྲིད་འཛིན་ཨོ་བྷ་མ་གིས་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་ང་ཚོ་གི་དང་པོ་དེ་ལ་ང་ཚོ་གི་ཨ་ནི་བོད་དེ་རྒྱ་མི་གི་ཆ་ཤས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ལ་ཨ་ནི་ཉམས་འཛིན་བྱེད་དགོས་འདུག་ཨ་ནི་གསུམ་པ་དེ་ཨ་ནི་གོང་ས་མཆོག་དང་ཨ་ནི་གོང་ས་མཆོག་གི་སྐུ་ཚབ་ཀྱི་མཉམ་དུ་ཨ་ནི་གྲོས་མོལ་གནང་དགོས་འདུག་ལབ་ནས་གསུངས་ཡོད་རེད། ཨ་ནི་ད་དེ་དོན་ཚན་དེ་ཚོ་གསུམ་དེ་ཨ་ནི་ཀླུ་མཁར་བྱམས་ཁྱོད་རང་གི་ཨ་ནི་ལངས་ཕྱོགས་དང་མཐུན་གྱི་མི་འདུག་དེ་ལ་ཨ་ནི་ཁྱོད་རང་གི་འཆར་གཞི་གི་ནང་ལ་ཨ་ནི་དཀའ་ལས་ཁག་པོ་ཅིག་ཆགས་ཡོད་ས་རེད། བྱས་ཙང་ད་དེ་ཚོ་དོན་ཚན་དང་འདི་གི་གནས་སྟངས་ལ་ལྟ་ནས་ཁྱོད་རང་གི་ལས་ཀ་མ་འོངས་པ་ལས་ཀ་བྱེད་ཡ་གི་འཆར་གཞི་ག་འདྲ་ཡོད། ད་རྡོག་རྡོག་འདི་ཁོ་རྒྱལ་སྤྱི་གི་རྒྱབ་སྐྱོར་མེད་པའི་གི་དེ་འདྲའི་གི་གནས་སྟངས་འོག་ལ་ཁྱེད་རང་གི་རང་བཙན་འཐབ་རྩོད་ག་འདྲ་བྱེད་ཐུབ་ཀྱི་རེད་ཟེར། ད་ཁོ་རང་གི་དཔེ་དང་བཅས་པ་ཅིག་བཞག་སོང་། དེ་ཐོག་ལ་ལན་འདེབས་ག་རེ་ཡོད། ལགས་རེད། ད་ལྟ་བུ་མོ་གི་དྲི་བ་དྲིས་སྟངས་ཡིན་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད་ན། ད་ཅིག་རྒྱལ་སྤྱི་གི་ཁྱབ་ཁོངས་ནས་དབུ་མའི་ལམ་ལ་ལམ་མ་ཡིན་པའི་ཅིག་བོད་རྒྱ་ཞི་མོལ་གི་དེ་འདྲས་ཡོད་རེད་ཡོད་མ་རེད། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། ད་ཨོ་བྷ་མ་གི་ད་ལྟ་གི་བཀའ་མོལ་གསུང་སྟངས་ར་དེ་ཚོ་བྱས་པ་ཡིན་ན། ད་ཨ་ནི་ཅིག་མ་འོངས་པ་ངའི་ལྟ་གྲུབ་དེ་རྒྱ་ནག་གཞུང་དང་མཉམ་པོ་གྲོས་མོལ་བྱེད་གི་ཡོད་མ་རེད་ཟེར། དེ་ཡིན་པ་སོང་ཙང་ཁྱོད་དཀའ་ལས་ཁག་པོ་ཆགས་གི་འདུག་མི་འདུག་ཟེར་ཡ་དེ་རེད། སྤྱིར་བཏང་གི་ཆ་ནས་ད་རྒྱ་ནག་གཞུང་དང་མཉམ་པོ་ང་ཚོ་ཅིག་ག་རེ་ཟེར་དགོས་རེད་ན། ངས་ད་ལྟ་གི་རྒྱ་ནག་གཞུང་འདི་མཉམ་པོ་ང་ཚོ་གྲོས་མོལ་བྱེད་ཐུབ་ཡ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཡིན་ན་དེ་གྲོས་མོལ་དེ་རྩ་བའི་བྱེད་མ་ཆོག་པ་ད་མ་རེད། ཡིན་ན་དེ་གྲོས་མོལ་བྱེད་ཐུབ་ཀྱི་ཡོད་མ་རེད། གྲོས་མོལ་བྱེད་ཐུབ་ཀྱི་མེད་པའི་རྒྱུ་མཚན་ག་རེ་ན། ད་ལྟ་གི་རྒྱ་ནག་གཞུང་འདི་གི་ཨ་ནི་ང་ཚོ་ད་དཔེར་ན་བཙན་བྱོལ་བོད་གཞུང་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། བོད་དེ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཆབ་སྲིད་ཀྱི་ཐོག་ནས་ངས་རྒྱ་ནག་གཞུང་མཉམ་པོ་གྲོས་མོལ་བྱེད་ཡ་གི་ལམ་ཁ་དེ་ཡོད་མ་རེད། དོན་དག་གཉིས་པ་དེ་ངས་ག་རེ་བསམ་གྱི་ཡོད་ལབ་ན། རྒྱ་ནག་གཞུང་ཁོ་རང་དེ་ངས་ཁྲིམས་འགལ་གྱི་གཞུང་ཅིག་རེད་ཟེར་གྱི་ཡོད་རེད། ཁྲིམས་འགལ་གྱི་གཞུང་ཅིག་བར་ལ་ང་ཚོ་ཆབ་སྲིད་ཀྱི་ཅིག་ཆེ་མཐོང་གི་སྒང་ནས་བཤད་ཡོང་ན། རྒྱ་ནག་གཞུང་མཉམ་པོ་ང་ཐད་ཀར་གྱི་དྲི་བ་ག་རེ་ཟེར་ད་ཅིག་གྲོས་མོལ་བྱེད་ཐུབ་ཡ་གི་ལམ་ཁ་དེ་ཡོད་མ་རེད། ད་ཆོས་དང་རིག་གཞུང་ར་འདི་ཚོ་སྲུང་སྐྱོབ་བྱེད་ཡ་དང་ད་དཔེར་ན་ཆ་བཞག་ན་ཨོ་པ་མ་གི་ད་ལྟ་བཤད་སྟངས་ནང་བཞིན་གྱི་རྒྱ་ནག་གཞུང་མཉམ་པོ་གྲོས་མོལ་བྱེད་དགོས་ལབ་ན། ངས་མ་འོངས་པ་ན་ཨ་རི་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་ལ་ད་ལྟ་སྐབས་ལ་བོད་ཀྱི་ཆེད་དུ་གྲོས་མོལ་བྱེད་ཡ་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་རོགས་པ་བྱེད་ཡ་ལས་ཀྱང་གལ་ཆེ་བ་དེ་ང་ཚོ་གི་རང་བཙན་ལེན་ཡ་གི་སྟོབས་ཤུགས་ཅིག་གི་ཕྱོགས་ལ་རྒྱབ་སྐྱོར་བྱེད་དགོས་ཡ། ད་ང་ཆ་བཞག་ན་ངས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ལ་འབོད་སྐུལ་དེ་ཞུ་གི་རེད་མ་གཏོགས། ད་པེ་ཅིན་དང་མཉམ་པོ་གྲོས་མོལ་ཐད་ཀར་བྱས་ནས་ཀྱི་ངའི་ངོས་ནས་ན་ཡོང་ཡ་ཅིག་ལ་ངོས་འཛིན་བྱེད་དགོས་མ་རེད་ཨང་། ད་ཨོ་བྷ་མའི་ངོས་ནས་ཀྱི་བོད་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་དེ་གསལ་པོ་ཅིག་གསུངས་སོང་། དེ་གནད་འགག་ཡོད་མ་རེད་པས། དེ་ངས་གནད་འགག་ཟིག་ཡོད་མ་རེད། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་སྤྱིར་བཏང་གི་ཆ་ནས་བཤད་ཡོང་དུས་གཅིག་ཁོ་རང་ཚོ་གི་རྒྱལ་སྤྱི་གི་གཅིག་སྤྱི་ཆིངས་གཅིག་ཡོད་རེད་བ། རྒྱལ་ཁབ་སོ་སོ་གི་ཆིངས་ཡིག་གི་ནང་ལ་ཨ་ནི་དེ་འདྲའི་བཤད་སྲོལ་ཡོད་རེད། མིན་ན་དེ་ག་རེ་རེད་ཟེར་ན་ད་ལྟའི་སྐབས་ལ་རྒྱ་ནག་གི་ཆ་ཤས་རེད་ལབ་དགོས་རེད་མ་གཏོགས་མ་འོངས་པ་མུ་མཐུད་དུ་བསྡད་དགོས་རེད་ལབ་དགོས་མ་རེད། སྔོན་མ་ནས་རེད་རེད་ལབ་གི་ཡོད་མ་རེད། དེ་ང་ཚོ་བོད་མི་རིགས་ཀྱི་རྩོད་གླེང་གི་གོ་རིམ་གཅིག་གི་ཁྲོད་ནས་ཨ་ནི་ང་ཚོ་རང་བཙན་ལོན་གི་ཡོད་ན་ཨ་རི་གཞུང་གིས་ན་རྒྱབ་སྐྱོར་བྱེད་གི་རེད་ལ། དེ་རྒྱལ་སྤྱི་གི་ནང་ནས་རེད། ད་ཁོ་ཁྲིམས་དེ་སྣ་ཁ་གཉིས་རེད་བ། གཅིག་དེ་ད་ལྟའི་སྐབས་ལ་སྤྱི་ཆིངས་ག་འདྲས་ཅིག་གི་འོག་ན་འགྲོ་དགོས་དེ་རེད། ཨ་ནི་མ་འོངས་པ་ན་མི་སེར་སྤེལ་མཁན་གི་མི་སེར་སྤེལ་ཡུལ་གི་ས་ཁུལ་གི་ཨ་ནི་མི་སེར་སྤེལ་མཁན་ལ་ངོ་རྒོལ་བྱེད་ཆོག་ཡ་དེ་ཡང་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི་བར་དེ་གཉིས་ཆ་ཁྱབ་ཁོངས་ནས་ངས་བསམ་བློ་བཏང་པ་ཡིན། ད་ལྟ་ཨོ་པ་མ་གི་ཅིག་བཤད་པ་ཙམ་གི་རྦད་དེ་ད་དེ་ག་རེ་ཟེར་དགོས་རེད། ཅིག་འགུལ་སྐྱོད་རྒྱབ་རྒྱུ་མེད་པ་འདྲ་བོ་དེ་འདྲས་ཅིག་ལ་ངས་ངོས་འཛིན་བྱེད་གི་མེད་ཨང་། ལགས་སོ། ད་ད་ལྟ་ཅིག་མཐའ་མའི་མཐའ་དོན་ལ་ད་ལྟ་བོད་ཀྱི་རྩ་དོན་རྩོད་ཡས་ལ་ཐབས་ལམ་ག་འདྲའི་ཐོག་ནས་ཅིག་རྩོད་དགོས་རེད། གལ་སྲིད་ད་ལྟ་དེ་གྲོས་མོལ་གྱི་ལམ་ནས་ཕྱིན་པ་ཡིན་ན། དེ་དང་འབྲེལ་བའི་ཐོག་ལ་ཁྱོད་རང་གི་གྲོས་མོལ་གནང་སྟངས་དེ་ག་འདྲ་བྱེད་ཀྱི་རེད་ཟེར་ནས། ད་ལྟ་ང་ཚོའི་བལ་ཡུལ་ནས་དགེ་བཤེས་ཉི་མ་རྒྱལ་མཚན་ཟེར་བ་གི་བལ་ཡུལ་ནས་དགེ་བཤེས་ཉི་མ་ཟེར་བ་ཅིག་གིས་ཨ་ནི་ང་ཚོ་ལ་དྲི་བ་ཞིག་འདུག་དེ་ཁྱེད་ཀྱིས་གཟིགས་རོགས་བྱེད། ལགས་སོ། ཁྱེད་ཀྱིས་ད་ལྟ་གཏམ་བཤད་མང་པོ་ཅིག་ས་གནས་ཁག་མང་པོ་ཞིག་སྤེལ་བའི་བརྒྱུད་རིམ་ལ་བལྟས་པ་ཡིན་ན། ད་ལྟ་རྒྱ་བོད་གྲོས་མོལ་གྱི་སྐོར་ལ་ད་ལྟ་ད་ལྟའི་གནད་དོན། ཆབ་སྲིད་ཀྱི་གནད་དོན་འདིའི་ཐོག་ལ་ད་སྐབས་སུ་བབ་མི་འདུག་ཟེར། སྐབས་སུ་བབ་མི་འདུག་ཟེར་ཡ་ད་དེ་རེད། ད་གང་ལྟར་གྲོས་མོལ་བྱེད་ཐུབ་ཀྱི་མ་རེད། བྱེད་ཀྱི་མ་རེད། གཞི་རྩ་འདྲ་བོ་དེ་ཚང་གི་མི་འདུག་གསུངས་ཡོད་རེད། དེ་གཞི་རྩ་དེ་ག་རེ་དགོས་ཟེར་ན། བོད་རང་བཙན་དེ་ཤུགས་ཆེན་པོ་ཅིག་བཙུགས། བོད་ཕྱི་ནང་གཉིས་ཀ་ནས་ཤུགས་ཆེན་པོ་ཅིག་འཐབ་རྩོད་བྱེད་ཐུབ་པ་ཡིན་ན། ཉི་མ་གཅིག་རྒྱ་ནག་གཞུང་གི་ཚུར་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ང་ཚོ་ཚུར་གྲོས་མོལ་བྱེད་དགོས་ཟེར་ནས་དེ་འདྲས་ཅིག་སླེབས་ཡ་ཅིག་ཡོང་གི་རེད་གསུངས་ཡོད་རེད། དེ་ཡིན་དུས་གལ་སྲིད་དེ་འདྲས་ཅིག་གི་རྒྱ་ནག་གཞུང་གི་ཚུར་གྲོས་མོལ་བྱེད་དགོས་ཟེར་ནས་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་དེ་འདྲས་ཅིག་སླེབས་པ་ཡིན་ན། དེའི་སྐབས་སུ་ཁྱེད་ཀྱིས་ད་ལྟ་གཙོས་དེ་གའི་རང་བཙན་འཐབ་རྩོད་ཐོག་ནས་མུ་མཐུད་དེ་གཏོང་འགྲོ་གི་རེད་ཟེར། ཨམ་དེ་བློས་གཏོང་བྱས་ནས་དབུ་མའི་ལམ་ཐོག་ལ་ད་རྒྱ་ནག་གི་ཚོགས་ཞུགས་བྱས་པ་ནང་བཞིན་གྲོས་མོལ་ཐོག་ལ་ཕར་འགྲོ་གི་རེད། ཡང་མིན་ན་མུ་མཐུད་ནས་ད་ལྟ་རང་བཙན་འཐབ་རྩོད་ཐོག་ལ་དེ་ག་ནང་བཞིན་གྱི་ད་ལྟ་རྩོད་པ་ནང་བཞིན་རང་བཙན་འཐབ་རྩོད་མུ་མཐུད་འགྲོ་གི་རེད་ཟེར། དེ་འགྲོ་གི་ཡིན་ཟེར། དེ་འདྲས་ཀྱི་དྲི་བ་བཀའ་འདྲི་ཉན་ཞུ་ཡ་ཡིན་ལགས། ཡག་པོ་བྱུང་སོང་། ལགས་སོ། ད་ངས་ད་ལྟ་སྒང་ནས་ཞུས་པ་ནང་བཞིན་རེད། ང་ཚོ་ངའི་ངོས་ནས་བཤད་ཡོང་ན། རྒྱ་ནག་གཞུང་དེ་ད་ལྟའི་གི་རྒྱ་ནག་གཞུང་དེ་གྲོས་མོལ་བྱེད་ས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་དེ་གསལ་བོ་རེད། ད་ཡིན་པ་ཡིན་ན་མ་འོངས་པ་ན་རྒྱ་ནག་གཞུང་གིས་ང་ལ་བོད་རང་བཙན་གྱི་ཆེད་དུ་གྲོས་མོལ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་ནས་སྒང་ལ་རྒྱ་ནག་གཞུང་ལ་དེ་འདྲའི་གི་ཁས་ལེན་ཅིག་ཡོད་པ་ཡིན་ན་ངས་སྐབས་དེ་རིང་སྒང་ལ་ལྟ་ཆོག་གི་རེད། རེད་བ། ཡིན་ན་ད་ལྟའི་སྐབས་ལ་རྒྱ་ནག་གཞུང་ལ་ཅིག་རང་བཙན་གྱི་ཆེད་དུ་གྲོས་མོལ་བྱེད་ས་གི་ལམ་ཁ་ཡོད་མ་རེད། རྒྱ་ནག་གཞུང་གི་དེ་ད་ལྟ་གི་ད་བཤད་སྟངས་དང་རྒྱ་ནག་གཞུང་གི་ད་ལྟ་གི་ཁྲིམས་དང་སྒྲིག་གཞི་ཕྱོགས་གང་ཐད་ནས་ཆ་བཞག་ནས་སྒང་ལ་རང་བཙན་གྱི་ཆེད་དུ་དེ་གྲོས་མོལ་བྱེད་ས་མེད་པ་དེ་རེད། ད་དེ་ཡིན་པ་སོང་ཙང་ངས་རྒྱ་ནག་གཞུང་ལ་ད་ལྟའི་སྐབས་དུ་ངས་རྒྱ་ནག་དང་འབྲེལ་བའི་ལས་ཀ་དེ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་དེ་རེད་མ་གཏོགས་དེ་གྲོས་མོལ་བྱེད་ཡ་གི་ཕྱོགས་དེ་མ་རེད། རེད་བ། ད་ཨ་ནི་འདི་འདྲས་ཅིག་ལབ་ན་འགྲིག་གི་འདུག་བསམ་གི་འདུག་མ་འོངས་པ་ན་ང་ཚོ་ག་རེ་ཟེར་དགོས་རེད། ཅིག་རྒྱ་ནག་དང་མཉམ་པོ་གྲོས་མོལ་ཅིག་བྱེད་དགོས་ཀྱི་ཡོད་ན། སྔོན་འགྲོའི་གི་ཆ་རྐྱེན་དེ་རྒྱ་ནག་གཞུང་གི་བོད་རྒྱལ་ཁབ་ཡིན་པ་དང་། ཨ་ནི་དེ་འདྲའི་གི་ཅིག་ཁས་ལེན་ཡོད་པའི་ཐོག་ནས་ཨ་ནི་རང་བཙན་ག་འདྲ་ཅིག་ལེན་གི་རེད། ཨ་ནི་གོ་རིམ་ག་འདྲ་ཅིག་རྩིས་སྤྲོད་བྱེད་དགོས་གི་རེད། རྩིས་སྤྲོད་བྱས་པའི་ད་རང་བཙན་ལེན་པའི་ཨ་ནི་རྒྱལ་ཁབ་གི་ཁྲིམས་དང་སྒྲིག་གཞི་ག་འདྲ་རེད། ད་ང་ཚོ་རྒྱ་ནག་བོད་གི་ས་ཁུལ་ན་ཡོད་པའི་ད་དཔེར་ན་རྒྱ་མི་རིགས་དེ་ཚོ་ང་ཚོ་ཨ་ནི་རྒྱ་ནག་ལ་ལོག་སྟངས་དེ་ག་འདྲ་བྱེད་དགོས་གི་རེད། རྒྱ་མི་གི་བོད་གི་ས་ཁུལ་ལ་མ་རྩ་བཙུགས་ཡོད་པ་གི་ད་དཔེར་ན་གཏེར་ཁ་ཡིན་ན་རེད། ད་གང་སར་ལྕགས་ལམ་ར་འདི་ཚོ་རིགས་ལ་ག་རེ་བྱེད་དགོས་གི་རེད་ཟེར་ན། དེ་རིགས་སྒང་ལ་གྲོས་མོལ་ཞིག་གི་བྱེད་དགོས་བྱེད་ཡོང་བ་ད་ག་རེ་ཟེར་བྱེད་ཆོག་པ་ཅིག་རེད། ཡིན་ན་ད་ལྟའི་སྐབས་ལ་དེ་མང་ཞིག་དེ་ཡོད་མ་རེད་ཨང་། ད་ཁྱེད་ཀྱིས་གསུངས་པས་ན་ཁྱེད་ཀྱི་རང་བཙན་རྩོད་པ་དེ་མཐར་ཐུག་གི་དམིགས་ཡུལ་རེད་པས། ད་ལྟ་ཅི་ཡང་ཐབས་ཇུས་ཅིག་ཆགས་ཀྱི་ཡོད་རེད། མ་རང་བཙན་ད་སྤྱིར་བཏང་གི་ཆ་ནས་ཐབས་ཇུས་ཅིག་མ་རེད། ང་ཚོ་བཤད་སྟངས་བྱས་པ་ཡིན་ན་དབུ་མའི་ལམ་དེ་ཐབས་ཇུས་ཅིག་རེད་ཟེར་གི་ཡོད་རེད་བ། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་འོག་ནས་ཨ་ནི་མི་རིགས་ས་གནས་རང་སྐྱོང་དེ་གཞི་བཞག་ནས་ཀྱི་ཨ་ནི་ང་ཚོ་ད་ཐབས་ཤེས་ཅིག་ཡིན་ཟེར་གོ་ར། ཐབས་ཇུས་ཅིག་ཡིན་ཟེར་གོ་ར། རང་བཙན་དེ་སྤྱིར་བཏང་གི་ཆ་ནས་བཤད་ན་རང་བཙན་རྩོད་ཡ་ལ་ཐབས་ཇུས་ཅིག་དགོས་གི་རེད། སྤྱིར་བཏང་གི་རང་བཙན་ཁོ་རང་གི་ཐོག་ལ་དེ་ཐབས་ཇུས་ཅིག་ཆགས་གོ་མ་དེ་རྩ་དོན་ཅིག་ ཅིག་ཆགས་ཀྱི་ཡོད་རེད་ཨང་། ལགས་སོ། ད་ད་ལྟ་འདི་ཡང་ཁྱེད་རྒྱ་གར་གྱི་གསར་ཤོག་མང་པོ་ཅིག་ལ་ད་ལྟ་ཅིག་སྲིད་སྐྱོང་འོས་མི་གི་བཞེངས་མཁན་གྱི་གྲས་ནས་ཨ་ནི་ད་ལྟ་ཅིག་དྲིལ་བསྒྲགས་ཕལ་ཆེར་མང་པོ་ཅིག་ཕེབས་གནང་འདུག་དེ་འདྲའི་འགྲོ་བའི་སྐབས་སུ་ཡང་རྒྱ་གར་རྒྱལ་ས་ལྡི་ལི་ནས་བོད་མི་ཅིག་གིས་ཁྱེད་རང་ལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་ཞིག་འདུག་ཨ་ནི་བསྟན་འཛིན་སྐལ་བཟང་གིས་ལྡི་ལི་ནས་བཏང་བའི་དྲི་བ་འདི་ཅིག་གསན་རོགས་ཞེས་ཞུ་གི་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་རང་གི་དྲི་བ་དྲི་ཡས་དེ་2016་ལོའི་གི་སྲིད་སྐྱོང་གི་འོས་མི་ཨ་ཚོགས་ཀླུ་མཁར་བྱམས་ལགས་ཀྱི་ཡིན་ར། ཨ་ནི་དྲི་བ་དང་པོ་དེ་ག་རེ་ཡིན་ཞུ་བ་ཡིན་ན། དེ་ངས་ཉིན་ཤས་ཤིག་སྔོན་ལ་ཨ་ཚོགས་ཀླུ་མཁར་བྱམས་ང་ཚོའི་སྡོད་ཁང་ལ་ཡ་ཀེམ་པེན་ལ་ཕེབས་ར། ཀེམ་པེན་ལ་སླེབས་ཙམ་པ་ཨ་ནི་ཁོ་རང་གིས་ག་རེ་གསུངས་སོང་ལབ་ན། ཁོ་རང་ཐོབ་ཀྱི་མེད་པ་ཁོ་རང་གིས་ཤེས་ཀྱི་ཡོད། ཟེར་ད་ཨ་ནི་ང་ལ་རྒྱབ་སྐྱོར་བྱེད་དང་ང་ལ་ཤུ་ལུག་ད་ལས་དེ་ལབ་ཡ་མེད་ལབ་ཟེར། ཨ་ནི་དེ་དཀྱུས་མ་ལ་ད་དུང་ཚིག་གཅིག་ད་ཚིག་ཁྱད་མཚར་མང་པོ་ཞིག་ལབ་སོང་ར། ང་རང་ཁྱད་མཚར་མཐོང་རྒྱུ་ར་མང་པོ་ཞིག་མཐོང་སོང་ར། འདི་ནང་ལ་གཅིག་ག་རེ་ལབ་སོང་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ང་ལ་ཐུགས་རྗེ་གནང་ལབ་དགོས་རེད། ག་ཡེ་ཞུ་བ་ན་ཨ་ནི། སྤྱི་བཏང་བྱས་ན་ཨ་ནི་ང་ངོ་ལོག་རྒྱག་རྩིས་ཡོད། ཡིན་པ་ཡིན་ན་ངས་ངོ་ལོག་མ་རྒྱབ་བྱས་ང་བཟང་སྤྱོད་ཅིག་ཡ་རབས་བཟང་སྤྱོད་ཅིག་ངོས་ནས་ངས་ཀེམ་པེན་བྱེད་ཀྱི་ཡོད། བྱས་ཙང་ང་ལ་ཐུགས་རྗེ་གནང་ལབ་དགོས་རེད་ལབ་སོང་ར། ད་དེ་ཡིན་དུས་ཙམ་པ་ལ། ཡང་སྙིང་ཁྱེད་རང་གིས་དེ་འདྲ་གནང་ཡས་འདི་ཨ་ནི། དེ་འདྲས་བྱས་བྱས་ད་དེ་འདྲ་དེ་འདྲས་གནང་ཡས་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ངོ་ལོག་རྒྱག་ཡས་ཀྱི་ཅིག་རེད་པས་ཀྱི། ཡང་ན་ཁྱོད་རང་དེ་འདྲ་གནང་ཡས་འདི་དངོས་གནས་ཁྱོད་རང་སེམས་གཏིང་ནས་ད་2016་ལོ་སྲིད་སྐྱོང་གི་གོ་གནས་འདི་རག་ཡ་ཆེད་དུ་ལ་ཀེམ་པེན་གནང་གི་ཡོད། ཡང་མིན་ན་ཁྱོད་རང་གི་ཀེམ་པེན་གྱི་མིང་འདི་འཁྱེར་བྱས་དངོས་སུ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ངོ་ལོག་རྒྱག་གི་ཡོད་པས། ད་དེ་ནི་རང་ཉིད་ངོ་ལོག་རེད་པའི་ཀེམ་པེན་རེད་ཞུ་ཡིན་ར། ད་རྡོག་རྡོག་མདོར་བསྡུས་ནས་བཤད་ན་ཁྱེད་རང་གི་ཨིན་ཊེན་ཤན་འདི་ག་རེ། དངོས་གནས་སེམས་གཏིང་གི་ཨིན་ཊེན་ཤན་འདི་འདི་ཀེམ་པེན་རེད་ཀྱི་ངོ་ལོག་རེད། གསལ་པོ་བྱུང་ཡོད་ན། ལགས་རེད། གསལ་པོ་བྱུང་སོང་། ད་སྤྱིར་བཏང་ཆ་ནས་བཤད་ཡོང་ན་དེ་ད་ངོ་ལོག་ཟེར་ན་རེད་རེད། ང་ངོ་ལོག་གི་རྣམ་གྲངས་ཁ་ཤས་ཅིག་ཡོད་རེད། ཨ་ནི་དད་པ་ལོག་སྤྱོད་ལ་ ངོ་ལོག་རེད་ག་ངོ་རྒོལ་རེད། ངོ་རྒོལ། ངོ་རྒོལ་ཟེར་ན་ངོ་ལོག་ཟེར་ན་ད་ཁོ་བོད་ཀྱི་ཚིག་གི་ནང་ན་ཞེ་དྲག་གསལ་བོ་ཟིག་གི་ཡོད་མ་རེད། ད་སྤྱིར་བཏང་གི་ཆ་ནས་ངས་ད་ལྟ་བུ་མོ་གི་ཞུས་སྟངས་ནང་བཞིན་གྱི་ངས་ཅིག་བྱས་ན་ང་ངོ་རྒོལ་གྱི་རྣམ་པ་ནས་ཡོང་དགོས་ཀྱི་རེད་ལ་ཡིན། ད་དེ་ངོ་རྒོལ་གྱི་རྣམ་པ་དེ་ག་རེ་ན་ངས་དད་པ་ལོག་སྤྱོད་ལ་ངོ་རྒོལ་བྱེད་དགོས་རེད། ཨ་ནི་བྲན་གཡོག་བྱེད་ག་ལ་ངོ་རྒོལ་བྱེད་དགོས་རེད། སྤྱིར་བཏང་གི་ཆ་ནས་ང་ཚོ་ངོ་རྒོལ་གྱི་རྣམ་པ་ན་ང་ཡོང་གི་ཡོད་རེད། ཡིན་ན་ངས་གསར་འགོད་གསལ་བསྒྲགས་ཀྱི་ཚོགས་ཆེན་གྱི་ཉི་མ་དང་པོ་དེ་རེད་བཤད་ཡོད། ང་ཚོ་ལ་ཅིག་ངོ་རྒོལ་རྒྱབ་ཡ་དང་ཨ་ནི་སྐྱོན་འཛུགས་བྱེད་ཡ་དེ་འདྲས་མ་ཡིན་པའི་དེ་གཅིག་པོ་མ་ཡིན་པའི་ང་ཚོ་ལ་ཨ་ནི་ཅིག་དེ་དང་འབྲེལ་བའི་འཛུགས་སྐྲུན་དང་བསྐྱར་སྐྲུན་བྱེད་ཡ་གི་བསམ་བློ་དེ་མེད་པ་ཡིན་ན་ཨ་ནི་ང་ཚོ་དེ་ཡར་ལངས་གི་མ་རེད་ཟེར་ངས་དེ་བཤད་ཡོད་རེད་བ། དེ་ནི་གཅིག་དེ་རེད། གཉིས་ནས་ང་ཐོབ་གི་ཡོད་མེད་དང་དེ་འདྲས་གི་སྐད་ཆ་དེ་ངས་ཧ་ལམ་བཤད་མ་སོང་བསམ་སོང་། ད་ངས་དྲན་གི་མི་འདུག་ངས་ག་རེ་བསམ་གི་ཡོད་ཟེར་ན་ང་ཐོབ་ཤག་ལ་བརྩི་གི་ཡོད་ཟེར་རེད་བ། ད་ལྟ་གི་སྐབས་འདི་ལ། ཨ་ནི་དེ་ཐོབ་དགོས་ཡ་གི་རྒྱུ་མཚན་དེ་ཀླུ་མཁར་བྱམས་ཡག་དྲགས་ནས་དང་ཀླུ་མཁར་བྱམས་བཟང་དྲགས་ནས་དེ་འདྲས་མ་རེད། ད་ཐོབ་དགོས་ཡ་གི་རྒྱུ་མཚན་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ཀྱི་ད་སྤྱིར་བཏང་གི་འཛིན་སྐྱོང་གི་ཆ་ནས་ཡིན་ན་རེད། ཁྱད་པར་དུ་གི་རྒྱ་ནག་ལ་འཛིན་པའི་སྲིད་བྱུས་དང་ཕྱོགས་མང་པོ་ཅིག་ནས་ང་ཚོ་ལ་ད་ལྟ་བར་དུ་གྱོང་རག་བསྡད་རེད། རྒྱ་ཆེའི་མི་མང་ལ། ད་མི་མང་གྱོང་རག་ནས་དེ་ཚོ་གི་མང་ཆེ་བ་ཟིག་གི་ད་ད་ལྟའི་སྐབས་ལ་ཁོ་གཉིད་འདྲ་བོ་སངས་ཡ། ཡིན་ན་འུ་ཐུག་ཡ་གི་སྐབས་ལ་ད་ག་རེ་རེད་ཟེར་ན། ད་ང་ཚོ་འདྲ་བོ་གི་འདི་ལམ་ཁ་གསར་བ་ཅིག་ཡིན་པ་སོང་ཙང་ངས་འདི་ཏན་ཏན་ངས་འདེམས་གི་རེད་བསམ་ཡ་གི། ད་ངས་དེ་ཡིན་པ་སོང་ཙང་ངས་ང་རང་ལ་ཆ་བཞག་ན་ད་ཐོབ་རྒྱུ་ཡིན་པ་ཟེར་ན་མི་འགྲོ། ད་ཧ་ལམ་ཅིག་ཐོབ་སྲིད་པ་གི་དེ་རེད། ད་ངས་དེ་འདྲའི་གི་བསམ་བློ་བཏང་བསྡད་ཡོད། ཁྱེད་ཀྱིས་ཐོག་མ་ད་ལྟ་ཅིག་སྲིད་སྐྱོང་འོས་མི་ལ་བཞེངས་བྱས་དྲིལ་བསྒྲགས་གནང་ཡོད་སྐབས་སུ་ང་སྲིད་སྐྱོང་འོས་མི་ཐོབ་གི་རེད་བསམ་ཐོག་ནས་ལངས་གི་མེད་ཟེར་དེ་འདྲ་ཅིག་གསུངས་པ་མ་རེད་པས། དེ་ད་ལྟ་ཁྱེད་ཀྱི་དྲན་པོ་བརྟན་པོ། མ་རེད་མ་རེད། དེ་ངས་བཤད་ཡོད་མ་རེད། ག་རེ་ངས་སྲིད་སྐྱོང་གི་འོས་མི་གཅིག་པོ་ལ་ཐོབ་ཡ་གི་ཆེད་དུ་ང་འདི་ལངས་གི་ཡོད་མ་རེད་ལབ་ཡོད། དེ་ཐོབ་ན་རེད་མ་ཐོབ་ན་རེད་ཟེར་བ། ཨ་ནི་ང་ལངས་དགོས་ཡ་འདི་ད་ལྟ་གི་དུས་ཚོད་འདི་ལ་དཔེ་ཙི་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་རེད། ངས་སྐབས་དེ་རིང་ང་ཏོག་ཙམ་བཤད་ཡོད་རང་། ལགས་སོ། ད་འདི་དང་འབྲེལ་ཡོད་ཐོག་ནས་ད་ལྟ་ཅིག་ཁྱེད་ཀྱིས་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་སྲིད་སྐྱོང་འོས་མི་ལ་འདེམས་ཐོན་ཞུགས་པ་ཡིན་ན་ད་ད་ལྟ་ཅིག་རང་བཙན་གྱི་ཁ་ཕྱོགས་སུ་བཞུགས་ཀྱི་ཡིན་གསུང་ཡ་གི་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད་བ། ལགས་རེད། ད་འགའ་ཤས་ཅིག་གི་ཡང་བསམ་ཚུལ་ལ་ཁྱེད་ད་ལྟ་ཅིག་94་ཚོགས་པའི་གི་ཚོགས་གཙོ་ཡིན་པའི་གི་དེ་འདྲའི་གི་གནས་སྟངས་འོག་ལ་རང་བཙན་གྱི་ལམ་ཕྱོགས་དུ་དབུ་མའི་ལམ་ལ་དེ་འདྲའི་འགྲོ་ཡོད་རེད། ཨ་ནི་ཚོགས་པ་གཅིག་གི་འགན་འཛིན་ཅིག་ཡིན་པའི་གི་ཆ་ནས་དེ་ལམ་ཕྱོགས་དེ་གཏན་ནས་བྱེད་མ་ཐུབ་པ་ཡིན་ན། ཨ་ནི་སྒྲིག་འཛུགས་དེ་འདྲ་ཅིག་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲ་ཆགས་པ་ཡིན་ན་ཁྱེད་རང་གིས་ག་འདྲ་བྱེད་ཐུབ་ཀྱི་རེད་ཟེར་ཡ་གི་འགའ་ཤས་ཅིག་གིས་ཡང་རྩོམ་རྒྱག་ཡ་དང་དེ་འདྲ་ལ་སོགས་པ་ཡོང་གི་འདུག་དེ་ཐོག་ལ་ཁྱེད་ག་རེ་གསུང་ཡ་འདུག་ལགས་རེད། ད་93་ཚོགས་པ་འདྲ་བོ་ཡིན་ན་སྤྱིར་བཏང་གི་ཆ་ནས་ཁོ་རང་བཙན་གྱི་ཚོགས་པ་ར་མ་རེད། དབུ་མའི་ལམ་གྱི་ཚོགས་པ་ར་མ་རེད། རེད་བ། ད་ཆབ་སྲིད་བཙོན་པ་ཚོ་གི་སྐྱིད་སྡུག་གི་ཚོགས་པ་ཅིག་རེད། དེ་ཡིན་པ་སོང་ཙང་དེ་ངའི་ངོས་ནས་ཆ་བཞག་ན་དེ་རང་བཙན་ལ་འགྱུར་ཡ་དང་དབུ་མའི་ལམ་ག་རེ་ཡིན་པ་ཡིན་ན་ངས་ཞེ་དྲག་གི་གནད་འགག་ཟིག་གི་མཐོང་གི་ཡོད་མ་རེད། མ་འོངས་པ་ན་གལ་ཆེ་ཤོས་དེ་ཁོ་ལ་ལངས་ཕྱོགས་མེད་པའི་ཐོག་ནས་ཆབ་སྲིད་བཙོན་པ་ཚོ་ལ་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་གྱི་རང་བཞིན་གྱི་ཁོ་ལ་ཞབས་ཞུ་ཞུ་དགོས་ཡ་དེ་ངས་གལ་ཆེན་པོ་མཐོང་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་བོད་གཞུང་གི་ད་ལྟ་གི་འགྲོ་སྟངས་འདི་ཁོ་རང་བཙན་ལ་འགྱུར་དགོས་ཡ་དེ་བོད་ཀྱི་རྩ་དོན་ཅིག་རེད། རེད་བ། དེ་ད་ལྟ་གི་93་འདྲ་བོ་དེ་ང་ཚོ་གི་ད་ཆི་ཟེར་ན་ཅིག་ག་རེ་ཟེར་ན་ཁོ་སྐྱིད་སྡུག་ཅིག་དང་རྒྱལ་ཁབ་ཀྱི་གཞུང་འཛིན་ཅིག་གི་ངོས་ཀྱི་ཆབ་སྲིད་ཀྱི་ལྟ་བ་དེ་གཉིས་འདྲ་གི་མ་རེད་བསམ་གི་འདུག་ང་ཆ་བཞག་ན་93་ཚོགས་པ་རེད། ང་ཚོགས་གཙོ་ཡིན་པའི་ཁ་ཐུག་ལ་ཨ་ནི་མི་མང་གི་འོས་བླུགས་ནས་བྱས་དེ་དབུ་མའི་ལམ་ད་ང་ཚོ་ག་རེ་ཟེར་དགོས་རེད། ད་ཅིག་དབུ་མའི་ལམ་ལས་འགུལ་སྤེལ་དགོས་རེད་ཚོ་ཟེར་གྱི་ནས་འགྱུར་བ་རེད། ཡིན་ན་ངས་དེ་ཞེ་དྲག་དེ་གནད་འགག་ཟིག་མཐོང་གི་ཡོད་མ་རེད། དེ་སྐབས་དེ་རིང་གི་ཅིག་མི་མང་གི་བསམ་ཚུལ་འདྲ་བོ་ཅིག་རེད། ད་དེ་རིང་སྒང་ལ་དེ་རྒྱབ་ལྗོངས་མང་པོ་ཅིག་ཡོད། ངས་འདི་བཤད་དགོས་ཡ་ཟིག་སྐད་མི་འདུག་ཡིན་ན་ད་དེ་ཞེ་དྲག་གི་གནད་འགག་ཟིག་སྐད་མ་རེད། དེ་དང་ད་ལྟ་གི་བཙན་བྱོལ་བོད་གཞུང་གི་རྩ་དོན་རང་བཞིན་གི་ལངས་ཕྱོགས་འཛིན་སྟངས་གཉིས་ཆ་ངས་བསམ་བློ་བཏང་བ་ཡིན་ན་ཁ་ཁ་རེད་བསམ་གི་འདུག་ལགས་སོ། ད་ཁྱེད་ཀྱིས་ད་ལྟ་གསུངས་སོང་། ཁྱེད་ད་སྲིད་སྐྱོང་འོས་མི་ལ་ཐོབ་དགོས་རེད་བསམ་ས་གི་གདེང་ཚོད་ཡོད་པའི་ཐོག་ནས་དེ་འདྲའི་བཞེངས་ཡོད་གསུང་གི་འདུག་རེད། ད་ཡིན་ན་ཡང་ཁྱེད་ཀྱི་སྲིད་སྐྱོང་འོས་མི་ལ་ད་ཅིག་འོས་ཆོས་ཚང་ཡོད་མེད་ཐོག་ལ་ཡང་ཅིག་མང་ཚོགས་ནང་ལོགས་ལ་ཅིག་བསམ་ཚུལ་མ་འདྲ་བ་དེ་འདྲའི་ཅིག་ཡོང་གི་འདུག་ད་དེའི་འོས་ཆོས་ཀྱི་ཐོག་ལ་ད་ལྟ་ང་ཚོས་དང་པོ་དེ་སེ་ར་བྱེས་དགེ་བཤེས་བློ་བཟང་དཔལ་ལྡན་གྱིས་ཨ་ནི་དྲི་བ་ཅིག་བཀོད་གནང་གི་འདུག་དེ་ཅིག་ཉན་རོགས་ཞེས་ཞུ་བ་ཡིན། ངའི་མིང་ལ་བློ་བཟང་དཔལ་ལྡན་ཞུ་གི་ཡོད། ནི་སེ་ར་བྱེས་དགེ་བཤེས་ཡིན། ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དུས་སུ་བྱས་ནས་ད་དེའི་དྲི་བ་དྲི་ཡག་གི་གོ་སྐབས་གནང་ཡ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ལྟ་གི་ད་འདི་གི་སྐབས་ལ་ག་རེ་ཟེར་དགོས་རེད། སྲིད་སྐྱོང་གི་འོས་མི་ལྔ་གི་ནང་ནས་ད་ཀླུ་མཁར་བྱམས་ལ་དྲི་བ་གཉིས་གསུམ་ཙམ་གཏོང་ཡ་དེ་འདྲ་ཅིག་ཡིན། ཡིན་ན་ཡང་མ་གཞི་ནས་གང་ད་ལྟ་ཀླུ་མཁར་བྱམས་ཀྱི་སྲིད་སྐྱོང་གི་འོས་མི་ཅིག་ལ་དངོས་གནས་དྲང་གནས་བྱས་ན་སོ་སོ་གིས་ན་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་ཡིན་ཟེར་ན་ཅིག་སྲིད་སྐྱོང་འོས་མི་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཅིག་ཤེས་འཇོན་གཉིས་ལྡན་ཅིག་དང་ཅིག་བཟང་སྤྱོད་ལྡན་པ་ཅིག་ངེས་པར་དུ་དགོས་ཀྱི་རེད་བསམ་བསམ་འདྲ་ང་ཡིན་ན་སོ་སོ་དྲན་གྱི་ཡོད། དེ་འདི་དེ་གཉིས་དེ་ཚོ་གི་གང་ཡང་ཁྱད་ཆོས་གང་ཡང་ཁོའི་སྟེང་ནས་མ་མཐོང་དུས་ཙམ་པ་ལ། སྲིད་སྐྱོང་གི་འོས་མི་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ད་གང་ལྟར་དྲི་བ་ཅིག་དྲི་ཡ་ཡིན། དང་པོ་གང་ལྟར་དེ་ཡིན། ད་རྒྱལ་དབང་ཐམས་ཅད་མཁྱེན་པ་གང་ཅི་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ཡིན་པའི་གི་ཆ་ནས། ད་ག་རེ་ཟེར་དགོས་རེད། འོག་ལ་བསླབ་བྱ་གནང་ཡ་ལ་ད་ཅིག་དོལ་རྒྱལ་ལྟ་བུར་དགེ་ལས་སྐྱོན་ཆེ་བ་དང་། ཨ་ནི་ཕན་ནས་གནོད་ཆེ་བ་དེ་འདྲ་ཡིན་པ་དེ་ལོ་རྒྱུས་གཞིར་བཞག་བྱས་ནས་ཨ་ནི་གོང་ས་ཐམས་ཅད་མཁྱེན་པས་གསུངས་པ་རེད་དེ། ཡིན་ན་ཡང་དེ་ཅིག་ག་རེ་ཟེར་དགོས་རེད། དེ་ལོག་སྤྱོད་རང་བཞིན་རེད་ཟེར་ལབ་ཡོད་རེད། དེ་ཡིན་དུས་དེ་ལོག་སྤྱོད་རང་བཞིན་ལ་ག་དུས་ཅིག་འགྲོ་གི་རེད། ཁོང་གིས་གསུངས་པ་ཡིན་ན་མདོ་གཙོ་བོ་དེ། ད་ད་ལྟ་ཅིག་འོས་ཆོས་ཚང་གི་མི་འདུག་གསུང་གི་ཡོད་རེད། ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་འགའ་ཤས་ཅིག་གིས་ཁྱེད་དངོས་གནས་བསམ་བློ་བཏང་ཐུབ་མཁན། ཨ་ནི་ད་ལྟ་དེ་འདྲའི་ཅིག་གི་ག་རེ་ཟེར་སྙིང་སྟོབས་ཡོད་མཁན་གྱི་མི་དེ་འདྲའི་ཅིག་རེད་ཟེར་ནས་བསྟོད་བསྔགས་བྱེད་མཁན་ཡོད་རེད། ཡང་དེ་ནང་བཞིན་སྐྱོན་བརྗོད་བྱེད་མཁན་དེ་ཚོ་ཅིག་གིས་ཡང་ཁྱེད་སེམས་བསམ་མེད་ཀླད་སྟོང་དེ་འདྲའི་རེད་ཟེར་མཁན་གྱི་དེ་འདྲའི་གི་འོ་ད་ལྟ་ཡོང་བསྡད་ཀྱི་ཡོད་རེད། ད་ཡ་ནི་ཁྱེད་ག་འདྲའི་འདྲ་པོ་ཅིག་རེད། མི་མང་ལ་ངོ་སྤྲོད་ཅིག་གནང་དང་། ལགས་རེད། ད་ངས་ང་ལ་ད་འོས་ཆོས་ཚང་བསྡད་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་དུས་སུ་བྱས་ནས་ད་ང་དེ་དཔེ་ད་བསམ་མེད་མིན་པ་ཀླད་སྟོང་མིན་པ་ཤེས་འཇོན་གཉིས་ལྡན་ཡིན་པ་ད་དེ་བཤད་ན་ལན་པོ་ཟིག་ཡོད་མ་རེད་བསམ་གི་འདུག་རེད་བ། ད་ང་ཡིན་ན་ད་ལྟ་བར་དུ་ད་སྤྱི་ཚོགས་འདིའི་ནང་ནས་ད་ལོ་40་ཟིག་ག་སླེབས་རག་བར་དུ་འདུག་སེ་ཅིག་ཡོང་པ་རེད། ད་འཇོན་པའི་ཆ་ཟིག་ན་རེད། མ་འཇོན་པའི་ཆ་ཟིག་ན་དུས་སུ་རེད། ད་གལ་ཆེ་ཤོས་དེ། སྲིད་སྐྱོང་གི་འོས་ཆོས་ཚང་མི་ཚང་དེ་བཙན་བྱོལ་བོད་མིའི་ད་ལྟ་གཏན་འབེབས་བྱས་བཞག་རྒྱུ་གི་བཅའ་ཁྲིམས་ཀྱི་ནང་ན་དོན་ཚན་ཁ་ཤས་ཅིག་ཡོད་རེད། ཨ་ནི་དེ་ཤེས་ཟིན་དགོས། ད་རྒན་གྱིས་གསུངས་ད་བཟང་སྤྱོད་ར་དེ་ཚོ་ཆ་རྐྱེན་ཚང་གི་མི་འདུག་ཟེར་ཡ་དེ། ད་རྒན་གྱིས་བལྟས་པ་ཡིན་ན་རེད་བ། ད་ལྟ་དྲི་བ་དྲིས་ནས་གི་ཨ་ནི་ད་དགེ་བཤེས་ལགས་ཀྱིས་བལྟས་པ་ཡིན་ན་ང་ལ་ཚང་གི་མེད་པ་ཡིན་གྱི་རེད། ཡིན་ན་ང་རང་གི་ངོས་ནས་བཤད་ལོང་ན་བཟང་སྤྱོད་ཟེར་ཡ་དེ་གོ་བ་ལེན་སྟངས་ག་འདྲ་ཞིག་རེད་རེད་བ། ཨ་ནི་ཁོ་རང་ཚོ་ལ་དགོས་ཡ་གི་བཟང་སྤྱོད་ག་འདྲ་ཞིག་རེད། ང་ལ་ཚང་དགོས་ཡ་གི་བཟང་སྤྱོད་ག་འདྲ་ཞིག་རེད། ད་དེའི་སྒང་ནས་བཤད་ལོང་ན་ད་དེ་ཁྲིམས་དང་སྒྲིག་གཞི་གི་དགག་བྱ་ཡོད་མ་རེད། ད་མི་སོ་སོ་གི་ཁམས་དང་མོས་པ་གི་སྒང་ནས་ཐག་བཅད་མཁན་ཡིན་ན་ད་ང་ལ་དེ་དམིགས་བསལ་གི་འགྲེལ་བཤད་རྒྱབ་ཡ་གང་ཡང་མི་འདུག་ལགས་སོ། ད་ད་ལྟ་ཅིག་ཁྱེད་ལ་དྲི་བ་མང་པོ་ནང་ནས་ཡང་ཅིག་གཅིག་དེ། ད་ལྟ་ཅིག་གོང་ལ་དགེ་བཤེས་བློ་བཟང་དཔལ་ལྡན་གྱི་དྲི་བ་དངོས་གནས་འདི་འདི་རེད། དེ་ཁྱེད་ཀྱིས་ཉན་རོགས་བྱེད། ཨོ་ཡ། ད་ངའི་ཕྱོགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་16་ནས་ད་ལོ་80་བར་ལ། ཨ་ནི་མི་རིགས་འདི་གི་ཆེད་དུ། དཀའ་ལས་བརྒྱ་ཕྲག་ཁྱད་དུ་བསད་ནས་དངོས་གནས་དྲང་གནས་མཆོག་གསུམ་གཅིག་ཏུ་སྒྲིལ་བ་གི་ནུས་པ་འདི་བསྐྱར་གསོ་བྱེད་ཐུབ་ཡོད་པ་དང་། གཞིས་བྱེས་གཉིས་ཀྱི་འབྲེལ་ལམ་དེ་ཐུན་མོང་མ་ཡིན་པ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་ལ་བརྟེན་ནས་བྱུང་ཡོད་པ། ཨ་ནི་དེ་ཙམ་དུ་མ་ཟད་པའི། བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱེད་ཡ། བོད་ཀྱི་ཅིག་བདེན་དོན་ཟེར་ན་མི་འདུག་འཐབ་རྩོད་དེ་འཛམ་བུ་གླིང་གི་སྒང་ལ་བདེ་བླག་ཏུ་ཡ་བཅའ་ཐུབ་ཡོད་པ་འདི་འདྲའི་གི་གནས་ཚུལ་བརྗོད་ཀྱིས་མི་ལང་བ་ཅིག་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཀླུ་མཁར་བྱམས་ཀྱིས་ད་གཏམ་བཤད་མང་པོ་ཞེ་པོ་བྱེད་ཡ་དེ་ཆ་ཚང་ཡོངས་སུ་རྫོགས་པའི་ནང་ལ་ཕལ་ཆེར་རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཟུར་ཟ་བྱེད་ཡ་ཅིག་མེད་ན་ཕལ་ཆེར་ཁོ་དེ་ཅིག་ཆ་མ་ཚང་བའི་བཟོ་འདྲ་ཅིག་ཡོང་བསྡད་པའི་བཟོ་འདྲ་ཅིག་འདུག་དེ་ཡིན་པའི་སྐབས་ལ་ཁོ་གིས་རང་བཙན་བརྩི་གི་ཡོད་ཟེར་གོ་རེད། རང་བཙན་བརྩི་ཡ་ལ་གོང་ས་སྐྱབས་མགོན་ཆེན་པོ་ཚང་མཚན་སྨད་ཟུར་ཟ་ཅིག་མ་བྱས་ན་ཐབས་ཤེས་མེད་པ་དེ་འདྲ་ཅིག་རེད་པས་ཟེར་ད། གསལ་པོ་བྱུང་སོང་། གསལ་པོ་བྱུང་སོང་། ད་དེ་ལ་ག་རེ་ཟེར་དགོས་རེད། ད་ཅིག་ལན་འདྲ་སྐད་མི་འདུག་རེད་བ། ང་རང་བཙན་བརྩི་ནི་ཅིག་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ད་དགོངས་གཞི་ཟེར་ན་རེད། དབུ་མའི་ལམ་གི་སྲིད་བྱུས་དང་། ཨ་ནི་དེ་ལ་ང་མོས་མཐུན་མེད་པ་དེ་གསལ་བོ་བཟོ་དགོས་ཡ་དེ་རྩ་དོན་གི་རང་བཞིན་ཅིག་རེད། ད་དེ་མ་གཏོགས་ད་ལྟ་རྒྱལ་བ་རིན་པོ་ཆེ་སྤྱི་ཚོགས་ཐོག་ནས་ད་སྐུ་ཡོན་ཆེན་པོ་ཡིན་པ། ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་བོད་ཀྱི་ཨ་ནི་ད་བོད་ཀྱི་ད་ཆོས་དང་རིག་གཞུང་གི་ཐོག་མཛད་འཕྲིན་ཆེན་པོ་ཡིན་པ་ད་དེ་ཚོ་དེ་བཤད་དགོས་ཀྱི་མ་རེད། དེ་ངས་བཤད་དགོས་ཀྱི་མ་རེད། འཛམ་བུ་གླིང་གི་ཁོ་ཡོངས་གྲགས་ཀྱི་ངོས་འཛིན་ཡོད་རྒྱུ། ནོ་བེལ་ཞི་བདེའི་རྟགས་མ་རག་རྒྱུ་དེ་འདྲས་ཅིག་རེད། ངས་ག་རེ་བཤད་དགོས་ན། སྐྱབས་མགོན་རིན་པོ་ཆེ་དང་ང་འདྲ་བོ་ཡིན་ན་བར་རོལ་ན་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ན་མ་མཐུན་པ་ཡོད་པ་ད་དེ་ངས་གསལ་བོ་བཤད་ཀྱི་ཡོད་རེད། དེ་ད་རང་བཙན་བཙལ་ནས་སྒང་ལ་ངས་རྒྱ་ནག་ལ་རང་བཙན་བཙལ་གི་ཡིན། ཡིན་ན་སྐྱབས་མགོན་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་ངོས་ནས་རང་བཙན་དགོས་གི་མེད་ལབ་ན། འོ་ངས་དེ་བཙལ་གི་མིན་ཟེར་ཡ་གི་དེ་འདྲའི་གི་ལམ་ཁ་ཅིག་ཡོད་མ་རེད་བསམ་གི་འདུག་དེ་ཡིན་པའི་སོང་ཙང་ངས་རང་བཙན་དེ་རྒྱ་ནག་ལ་མ་རྩོད་གོང་གི་སྔོན་ལ་ང་ཚོའི་གཞུང་དང་ཨ་ནི་དབུ་ཁྲིད་རྣམ་པ་ཚོ་གི་རང་བཙན་གི་སྐོར་ལ་ཨ་ནི་གཟིགས་ཕྱོགས་ཏན་ཏན་མེད་པ་འདི་ངས་དང་པོ་གསལ་བོ་བཟོ་དགོས་རེད་བསམ་གི་འདུག་རེད་བ། ད་དེ་མ་གཏོགས་ད་འདི་མཚན་སྨད་རེད་ཟེར་ཡ་དེ་འདྲ་ཡིན་ན་ད་ཨ་ནི་ངས་དེ་མཚན་སྨད་ཞུ་ཡ་ཅིག་ལ་ངས་ངོས་འཛིན་བྱེད་དགོས་མ་རེད། ད་འདི་གཅིག་པུ་ཙམ་མ་རེད། ཡང་ཅིག་སྤྱི་ཚོགས་ནང་ལ་ཁྱེད་ལ་རྒྱབ་སྐྱོར་བྱེད་མཁན་གྱི་གྲོགས་པོ་དེ་འདྲ་གི་རྩོམ་ཡིག་སྤེལ་བའི་ནང་ལ་ད་ཁྱེད་ཀྱིས་ཡང་ཅིག་ཚིག་བེད་སྤྱོད་བཏང་སྟངས་འགའ་ཤས་ཐོག་ནས་དཔེ་ཅིག་ཆ་བཞག་པ་ན་རྒྱ་ཚོང་བ་ཟེར་ཡ་ཅིག་དེ་འདྲའི་ཅིག་ཁྱེད་ཀྱིས་ཚིག་ཅིག་བེད་སྤྱོད་བཏང་གི་འདུག་གལ་སྲིད་རང་བཙན་ནས་མར་དབུ་མའི་ལམ་ལ་བབས་པ་དེ་འདྲ་ཅིག་ལ་རྒྱ་ཚོང་བ་ཟེར་བ་ཡིན་པ་ན་ད་འདི་དངོས་གནས་དྲང་གནས་ད་དེ་ཚོ་འུད་སྒྲོག་གི་སྐད་ཆ་དེ་འདྲ་རེད་ཤག་སྐད་ཆ་ཚིག་འདི་གི་ཁྱེད་རང་གིས་བེད་སྤྱོད་བཏང་པ་དེ་གིས་ཅིག་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་ནང་ལོགས་ལ་མང་པོ་ཅིག་བློ་ཕམ་བྱུང་། སོ་སོ་ཡི་རྡོ་ཡར་བཀྱགས་ནས་སོ་སོའི་རྐང་པ་ལ་མར་གཞུས་པ་འདྲ་བོ་ཅིག་བྱས་སོང་ཟེར་གི་འདུག་དེ་འདྲའི་གི་ལྟ་བ་ཡོང་མཁན་ཡོང་གི་འདུག་དེའི་ཐོག་ལ་ཁྱེད་གཟིགས་ཚུལ་ག་འདྲ་འདུག་ངས་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་བཙོང་པ་ཟེར་ཡ་དེ་འདྲའི་ཁ་ཤས་བཤད་མྱོང་ཡོད་མ་རེད། ང་རང་ངོས་ནས་བཤད་མྱོང་ཡོད་མ་རེད། ད་ཡིན་པ་ཡིན་ན་སྤྱིར་བཏང་གི་རྒྱལ་གཅེས་པ་དང་རྒྱལ་བཙོང་པ་ཟེར་ཡ་དེ་ངས་བཤད་དགོས་ཀྱི་མ་རེད། ཁོ་སྲིད་དོན་ཚན་རིག་གི་ཚིག་མཛོད་འདྲ་དེའི་ནང་ལ་ཁོ་ས་མཚམས་དེ་གསལ་བོ་ཡོད་བསྡད་པ་ཅིག་རེད། དེ་ཡིན་པ་སོང་ཙང་ངས་ག་རེ་ཞུ་དགོས་ན། རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གི་རེད་བ། ཨ་ནི་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ཨ་ནི་ད་ང་ཚོ་དཔེར་ན་པེ་ཅིན་ན་སྤྲད་བཞག་རྒྱུ་གི་མི་རིགས་ས་གནས་རང་སྐྱོང་གི་ཨ་ནི་མངོན་འདོད་ཡིག་ཆ་རེད་བ། ད་པེ་ཅིན་གྱི་ཨ་ནི་ཁྲིམས་དང་སྒྲིག་གཞི་གི་འོག་ནས་ང་ཚོ་བསྡད་ཀྱི་ཡིན་ཟེར་ཡ་གི་དེ་འདྲས་ཅིག་ཡིན་པ་ཡིན་ན། དེའི་ལོ་རྒྱུས་ཀྱི་སྒང་ནས་ཁོ་ག་འདྲ་ཅིག་ཆགས་ཀྱི་རེད། ད་དེ་གནད་འགག་གཙོ་བོ་ཅིག་རེད། ང་ཡིན་ན་དེའི་སྐོར་ལ་སེམས་ཁྲལ་ཡོད་རེད། ད་ངས་ག་རེ་བཤད་ཀྱི་ཡོད་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་གི་མཚན་གནས་རྗེས་འབྲེལ་གྱི་ཐོག་ནས་རྒྱ་ནག་ལ་སྤྲད་བཞག་རྒྱུ་གི་དཔེར་ན་ཡིག་ཆ་དང་མི་རིགས་ས་གནས་རང་སྐྱོང་མངོན་འདོད་ཀྱི་ཡིག་ཆ་ད་ལྟ་དབུ་མའི་ལམ་ཟེར་ཡ་འདི་ཚོ་བོད་ཀྱི་ལོ་རྒྱུས་ར་འདི་གི་ནག་པོ་བཟོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་གནས་རྗེས་འབྲེལ་གྱི་སྤྲད་པ་སོང་ཙང་དེ་མ་འོངས་པ་ན་སྐྱབས་མགོན་རིན་པོ་ཆེ་ར་གཅིག་བྱས་ན་མཚན་ཤས་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་ག་རེ་རེད་ཟེར་ན། རྒྱལ་རབས་ལོ་རྒྱུས་ཟེར་ཡ་དེ་གནའ་སྔོན་མ་གི་ཆོས་འབྱུང་བྲིས་བྲིས་ཅིག་བྲིས་གི་མ་རེད། དེང་སང་གི་ཁོ་རྒྱལ་རབས་ལོ་རྒྱུས་བྲིས་སྟངས་གི་གཞི་བཞག་ནས་བྲིས་གི་རེད། སྲིད་དོན་ཚན་རིག་གི་ཐ་སྙད་དེ་ཚོ་རྒྱལ་གཅེས་པ་ཡིན་ན་རེད། རྒྱལ་བཙོང་པ་ཡིན་དེ་ཀླུ་མཁར་བྱམས་ཀྱིས་བཟོ་དགོས་གི་མ་རེད། ཁོ་ཁོ་རང་གི་ཁྱབ་ཁོངས་ན་ཁོ་གསལ་བོ་ཡོད་རེད་བ། དེ་ཡིན་པ་སོང་ཙང་ང་ལ་ཆ་བཞག་ན་འོ་ད་འདི་ཏག་ཏག་བསྡད་མ་སོང་ཟེར་ཡ་ང་བློ་ཕམ་དེ་ཡོད་རེད་རེད་བ། དེ་ཡིན་པ་སོང་ཙང་ང་གཅིག་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཡོན་ཆེན་པོ་རེད། ཁོང་ནང་བཞིན་གི་མི་གཅིག་གི་མཚན་ཐོག་ནས་འདུག་སེ་ཕྱིན་པ་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་དཔེར་ན་ད་ངས་ག་རེ་བཤད་དགོས་ན། དབུ་མའི་ལམ་གྱི་ཡིག་ཆ་དེ་པེ་ཅིན་ན་བསྐྱལ་བ་དང་རྒྱ་ནག་གི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་དང་སྒྲིག་གཞིའི་འོག་ནས་རང་བཙན་བཙལ་གི་མེད་ཟེར་ཡ་སྐད་ཆ་དེ་ཚོ་དེ་རྒྱལ་བ་རིན་པོ་ཆེ་གི་མ་འོངས་པ་གི་ལོ་རྒྱུས་ནང་དང་བོད་མི་རིགས་ཀྱི་ལོ་རྒྱུས་ནང་ནས་བཤད་ཡོང་ན་འདི་དཀའ་ངལ་ཅིག་ཆགས་ཀྱི་རེད། དེ་འདྲ་བྱས་ནས་འདི་གཙང་མ་ཅིག་ཆགས་ན་བསམ་ཡ་གི་ང་རེ་བ་དེ་ཡོད་རེད། ད་དེ་ཀླུ་མཁར་བྱམས་ཀྱི་རྒྱལ་བཙོང་པ་རེད་རྒྱལ་གཅེས་པ་རེད་མ་རེད་ཟེར་ཡ་སྐད་ཆ་དེ་བཤད་པ་ཡིན་ན་ད་ཁ་ཐུག་གི་ཀླུ་མཁར་བྱམས་ནག་པོ་ཅིག་བཟོ་ཐུབ་ཀྱི་ཡོད་ན་ཐང་རེད་བ། དེ་མ་གཏོགས་དེ་གི་ཅིག་བོད་ཀྱི་སྤྱི་ཚོགས་སྒང་གི་ཁྱོན་ཡོངས་ཀྱི་དཀའ་ངལ་སེལ་ཐུབ་ཡ་ཅིག་ངས་དེ་མཐོང་གི་མི་འདུག་ལགས་སོ། ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་ཡང་བལ་ཡུལ་ནས་དགེ་བཤེས་ཉི་མ་རྒྱལ་མཚན་ཟེར་བ་ཅིག་གིས་ཡང་དྲི་བ་ཅིག་ཡོད། དེ་ཐོག་ལ་ཅིག་འགྲོ་གི་ཡིན། ལགས་སོ། 2016ལོའི་སྲིད་སྐྱོང་བཞེངས་མཁན་ཨ་ཚོགས་ཀླུ་མཁར་བྱམས་ལ་དང་པོ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཁོང་ལ་ད་ལྟ་འདི་དྲི་བ་གཉིས་དེ་འདྲ་ཅིག་ཞུ་ཡ་ཡོད། ཨ་ནི་དྲི་བ་དང་པོ་དེ་ད་ལྟ་ད་ཁོང་སྲིད་སྐྱོང་ལ་སྐབས་2016ལོའི་སྲིད་སྐྱོང་ལ་བཞེངས་ནས་སྲིད་སྐྱོང་གི་འོས་མི་ལ་བཞེངས་ནས་ད་ལྟ་ད་ས་གནས་ཁག་མང་པོ་ཅིག་ལ་ཕྱོགས་བསྐྱོད་གནང་ཡོད་རེད། དེ་ག་ནང་བཞིན་གྱི་གཏམ་བཤད་མང་པོ་ཅིག་སྤེལ་ཡོད་རེད། དེའི་བརྒྱུད་རིམ་ལ་བརྟེན་ན་ད་བོད་ཕྱི་ནང་མང་པོ་ཅིག་གིས་ཁོང་ལ་ད་ལྟ་དེང་སང་དགའ་བོ་དང་སྤྲོ་པོ་ཁོང་ལ་དངོས་གནས་དྲང་གནས་ཀྱི་དོ་སྣང་ཆེན་པོ་ཅིག་གནང་གི་འདུག་ད་དེ་ཡིན་དུས་དེ་མ་ཚད་པའི་གཞོན་སྐྱེས་མང་པོ་ཅིག་གིས་ད་ཁོང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་བསྡད་ཀྱི་འདུག་ཡིན་ན་ཡང་དེང་སང་ད་ལྟ་ད་ཁ་སང་ཞིག་ཉེ་བའི་ཆ་ནས་ས་གནས་ཁ་ཤས་ཅིག་ནས་ཁོང་གི་གཏམ་བཤད་གནང་བ་ལ་བཀག་འགོག་དང་དེ་འདྲ་ཅིག་མང་པོ་ཅིག་བྱས་ཡོད་རེད་ཟེར། ས་གནས་ཁག་ཁ་ཤས་ཅིག་ནས་དེ་འདྲ་ཅིག་གོ་ཐོས་བྱུང་། ད་དེ་ཡིན་དུས་དེའི་སྐབས་སུ་དེ་འདྲ་ཅིག་གནས་སྟངས་བྱུང་དུས་ཨ་ནི་དེ་དམངས་གཙོའི་འཕེལ་རིམ་དེ་འགྲོ་སྟངས་རེད་ག་འདྲ་ཅིག་བྱུང་གི་ཡོད་རེད། དེ་ཡིན་དུས་དེའི་སྐབས་ལ་ཅིག་དགོངས་གཞི་ག་འདྲ་དགོངས་ཚུལ་ག་འདྲ་བྱུང་སོང་ཟེར་ནས། གསལ་པོ་བྱུང་ཡོད་ན། གསལ་པོ་བྱུང་སོང་རེད་ད། ད་གནའ་སྔོན་མ་བཙན་བྱོལ་བོད་གཞུང་གི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཅིག་མང་གཙོ་གི་འཕེལ་རིམ་ཁྲོད་ནས་འགོ་དང་པོ་བཙུགས་པའི་ཁ་ཐུག་བཟོ་ལྟ་ཡིན་ན་འོ་ཟིག་ཡག་པོ་བྱུང་ཡོད་རེད་བསམ་གི་འདུག་རེད་བ། ད་ད་ལྟའི་སྐབས་ལ་ང་ལ་ཆ་བཞག་ན་ཨ་ནི་མགོ་ལ་རྡོ་ར་མེད་པ། ཨ་ནི་གདོང་པར་རྨ་བཟོ་མེད་པ་ཅིག་ད་དེ་རིང་གི་རྣམ་པ་ཚོ་གི་སྒྲ་འཇུག་ཁང་ལ་སླེབས་ཐུབ་པ་འདི་གི་ད་རྩ་བའི་ཆ་ནས་བཙན་བྱོལ་སྤྱི་ཚོགས་ཀྱི་མང་གཙོ་འདི་ཡར་རྒྱས་ཕྱིན་པ་ཅིག་ལ་ང་ཚོ་ངོས་འཛིན་བྱས་ན་འགྲིག་གི་རེད། མི་མང་གི་བསམ་བློ་དེ། ཡིན་ན་ད་ལྟ་ད་དྲི་བ་དྲིས་པ་ནང་བཞིན་བྱས་ནས་ཕྱོགས་མཐའ་ཁག་ལ་ཨ་ནི་འདི་འདྲའི་གི་གནས་སྟངས་ཅིག་བྱུང་བསྡད་ཡོད་རེད། ད་དེ་ར་མགོ་ནས་ད་ནི་མི་རེ་གཉིས་ཟིག་རེད་མ་གཏོགས་མི་མང་གི་ཁྱོན་ཡོངས་ནས་བཤད་ན་ཡག་པོ་ཆགས་ཡོད་རེད་བསམ་གི་འདུག་རེད་བ། ད་ཡིན་ན་ང་ཚོ་འདི་སྣང་མེད་བཞག་པ་ཡིན་ན་དེ་འགྲིག་གི་མ་རེད། ད་དཔེར་ན་ཆ་བཞག་ན་ད་རེས་ཀྱི་མང་གཙོ་ད་ང་ཡར་ལངས་པ་གི་གོ་རིམ་འདིའི་ཁྲོད་ནས་མང་གཙོའི་ཁྲོད་ནས་གལ་ཆེ་ཤོས་དེ་མཇུག་འབྲས་དེ་མ་རེད། གལ་ཆེ་ཤོས་དེ་ཐོག་མའི་གོ་སྐབས་ཀྱི་འགྲན་རྩོད་དེ་འདྲ་མཉམ་སྤྲད་དགོས་ཡ་དེ་རེད། དེ་ཡིན་པ་སོང་ཙང་ང་ཚོ་ད་ཚོགས་པ་སྐྱིད་སྡུག་ཁག་ཁ་ཤས་ཟིག་གི་འདི་འདྲའི་གི་གནས་སྟངས་ཅན་པ་དེ་གི་མང་གཙོ་གི་འཕེལ་རིམ་ཁྲོད་ནས་ཐོག་མའི་གོ་སྐབས་དེ་འདྲ་མཉམ་སྤྲད་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོ་ད་ལྟ་ཡིན་ན་ར་མུ་མཐུད་དུ་ཨ་ནི་འདིའི་སྐོར་ལ་ད་ག་རེ་ཟེར་དགོས་རེད། ང་ཚོ་སྤྱི་ཚོགས་རང་བཞིན་གྱི་དོ་སྣང་བྱེད་དགོས་རེད། ངས་ད་ལྟ་བུ་མོ་གཅིག་གི་སྒང་ནས་དྲི་བ་དྲིས་པ་ནང་བཞིན་རེད། ཁྱོད་ཨ་ནི་ངོ་རྒོལ་རྒྱབ་ཡ་གི་ཆེད་དུ་ལངས་གི་ཡོད་རེད་ཟེར། གཞུང་ལ་ངོ་རྒོལ་རྒྱབ་ཟེར་ན་རེད། ཨ་ནི་དབང་འཛིན་པ་འདི་ཚོ་ངོ་རྒོལ་རྒྱབ་ཟེར་ན་རེད། འདི་ཚོ་ལ་ངོ་ལོག་དང་ངོ་རྒོལ་མ་བྱས་པ་ཡིན་ན་རྒྱ་ཆེའི་མི་མང་གི་ཁས་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར། དེ་འདྲའི་གི་གནས་སྟངས་གཅིག་གི་འོག་ནས་འདི་ཚོའི་རིགས་འདི་ད་སྔོན་མ་བལྟས་ན་དེ་སྐྲག་རུ་འགྲོ་ཡོད་རེད། ཡིན་ན་ད་ལྟ་ཡིན་ན་ར་འདི་ང་ཚོ་སྣང་མེད་བྱ་ཆོག་ཡ་གི་གནས་སྟངས་གཅིག་ཆགས་ཀྱི་ཡོད་མ་རེད། ངས་བསམ་བློ་བཏང་པ་ཡིན་ན་ང་ལ་ད་དོན་དག་འདི་འདྲའི་བྱུང་བ་རེད། སྤྱིར་བཏང་གི་ཆ་ནས་ང་ཚོ་བྱུང་སྲིད་པ་ཅིག་ག་ངོས་འཛིན་བྱེད་ཆོག་གི་རེད་བ། ཅིག་དགོན་པ་གྲྭ་ཚང་ཁག་ནས་བཀག་ཡ་འདྲ་བོ་དང་ཡིན་ན་འདི་བྱུང་སྲིད་པ་ཅིག་རེད་ཟེར་ང་ཚོ་སྣང་མེད་བྱ་ཡ་དང་དེ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་བཟང་ཕྱོགས་ཀྱི་འགྲེལ་བཤད་རྒྱབ་རྒྱུ་ཡོད་མ་རེད། དེ་ཡིན་པའི་ཆ་ནས་འདི་ད་ལྟ་ཡིན་ན་རྒྱ་ཆེའི་མི་མང་གི་དོ་སྣང་བྱས་ནས་ད་ད་རེས་ཀྱི་སྐབས་འདི་ང་ཚོ་འོས་བསྡུ་འདི་ཚད་དང་ལྡན་པ་ཅིག་མ་བྱུང་བ་རེད་བ། མ་བྱུང་བ་ཡིན་ན་རེད། འདི་མ་འོངས་པ་ན་འདི་འདུག་སེ་ཆགས་ཀྱི་མེད་པ་དེ་ཧ་ཅང་གི་དོ་སྣང་བྱེད་དགོས། ད་ང་ཚོ་ཆ་བཞག་ན་འདི་ལ་ལམ་ཁ་གཉིས་རེད། གཅིག་ནི་མི་མང་གི་འདི་གསལ་བོ་མཐོང་དགོས་རེད། གཉིས་ནི་འོས་བསྡུ་ལས་ཁུངས་ར་དེ་ཚོ་གྲས་ལ་ང་ཡིན་ན་དངོས་སུ་བཅར་ནས་ཀྱི་གནད་དོན་འདིའི་རིགས་ཁྱེད་ཚོ་ཐོག་མ་ནས་གསལ་བོ་བཟོ་རོགས་བྱེད་ཟེར་འདུག་སེ་ད་བཤད་ཡོད། ད་ཡིན་ན་དེ་ད་ལྟ་ད་སང་ཉིན་གནངས་ཉིན་འོས་ཤོག་སླེབས་རྒྱུ་རེད། ང་ཚོ་ལྟ་ཆོག་གི་རེད། འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་ག་འདྲ་ཅིག་བྱེད་གི་འདུག་ལགས་སོ། ད་ཁྱེད་ཀྱིས་ད་ལྟ་ཅིག་ག་རེ་ཟེར་དགོས་རེད། འོས་བསྡུ་དྲིལ་བསྒྲགས་ཀྱི་སྐབས་སུ་ཡང་ཅིག་བཀག་འགོག་བྱེད་མཁན་བྱུང་ཡོད་པ་མ་ཚད། ཡང་སྲིད་སྐྱོང་འོས་མི་ལ་བཞེངས་མཁན་བྱེ་བྲག་པ་འགའ་ཤས་ཅིག་གིས། བྱེ་བྲག་པ་གཅིག་གིས་ཨ་ནི་ཁྱེད་དང་མཉམ་དུ་ལ་ད་ཅིག་སྡིངས་ཆ་གཅིག་གི་ཐོག་ལ་ད་ཅིག་བགྲོ་གླེང་བྱེད་གི་མིན་ཟེར། ང་ཚོས་ཉེ་ཆར་རང་ད་ལྟ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་ལྟ་བཅར་འདྲི་ཅིག་ཞུས་ཡོད་རེད། ཨ་ནི་ཁོ་རང་གིས་ཅིག་འདི་འདྲ་ཅིག་གསུང་གི་འདུག་དེ་སྔོན་ལ་ཅིག་ཉན་རོགས་ཞེས་ཞུ་གི་ཡིན། ངས་དམངས་གཙོར་དོགས་པ་གང་ཡང་བཏང་གི་མེད། ང་ལ་རང་དབང་ག་རེ་ཡོད་རེད་ཟེར་ན། མི་གཞན་པ་སུ་མཉམ་དུ་བསྡད་མ་བསྡད་དང་སུ་མཉམ་དུ་སྐད་ཆ་བཤད་མ་བཤད་དང་། རླུང་འཕྲིན་ཡིན་ནའི་རེད། སྡིངས་ཆ་སྒང་ལ་ཡ་ཅིག་མཉམ་དུ་གྲོས་བསྡུར་བྱས་མ་བྱས་དང་དེ་ཚོ་དྲན་ག་དེ་ང་ལ་རང་དབང་ཡོད་རེད། དེ་ངས་བསྡད་མ་བསྡད་དེ་ངས་ཐག་གཅོད་ཀྱི་རེད། ད་ལྟ་རྡོག་རྡོག་ཞུས་པ་ཡིན་ན་ཁྱེད་ཀྱིས་ད་ལྟ་ཅིག་གྲོས་ཚོགས་ཀྱི་ད་ལྟ་ཅིག་ཚོགས་གཙོ་སྤེན་པ་ཚེ་རིང་མཉམ་དུ་ལ་བསྡད་བྱས་ནས་བགྲོ་གླེང་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཞིག་ཡོད་ན། སྤྱིར་བཏང་མིའི་སྒེར་གྱི་ཐོག་ནས་བཤད་ལས་འོང་ན། ང་ཡིན་ན་རེད་དེ་འདོད་པ་ཞེ་དྲག་ཟིག་མེད་རེད་བ། ད་ཁོ་ཚོ་སྤྱིར་བཏང་གི་ཆ་ནས་བཤད་ན་བཟང་སྤྱོད་དྲ་ཕྱོགས་གང་ཐད་ནས་བཤད་ལས་འོང་ན། ང་མཉམ་པོ་བཟོ་ཅིག་བསྡད་ཐུབ་ཡ་གི་དེ་འདྲའི་གི་ངས་ང་ལ་ཆེ་མཐོང་སྤྲད་ཡ་མིན་ད་རེད། ད་ག་རེ་ཟེར་དགོས་རེད། ཆ་རྐྱེན་ཞེ་དྲག་ཚང་གི་མ་རེད་བསམ་གི་འདུག་ཡིན་པ་ཡིན་ན་ད་མང་གཙོ་གི་བརྒྱུད་རིམ་ཟིག་གི་ཁྲོད་ནས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་རེད། གལ་སྲིད་དཔེར་ན་ཆ་བཞག་ན་སྤེན་པ་ཚེ་རིང་ལ་འོས་ཤོག་དགའ་རོགས་ཅིག་སླེབས། ང་ལ་འོས་ཤོག་དགའ་རོགས་ཅིག་སླེབས་པ་ཡོང་ན། ང་གཉིས་སྡིངས་ཆ་ཞིག་ག་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ན། རྒྱ་ཆེའི་འོས་བླུགས་ནས་མི་མང་གི་མངོན་འདོད་དེ་གཞི་བཞག་ནས་ཅིག་འགྲོ་དགོས། ད་དེ་འདྲ་ཅིག་གི་མིང་ལ་མང་གཙོ་ལབ་དགོས་མ་གཏོགས། དཔེར་ན་ང་ཆ་བཞག་ན་ཅིག་དགའ་བཞིན་སྤྲོ་བཞིན་དུ་སྤེན་པ་ཚེ་རིང་ཚོ་མཉམ་པོ་འགྲོ་དགོས་དགོས་ན། ཅིག་བྱས་ན་དེ་ངས་མི་ཤེས་ར་མཐོང་ཆུང་ར་ཡིན་སྲིད་ཀྱི་རེད་བ། ང་དེ་འདྲ་ཅིག་རེད། ཡིན་ན་ད་དེ་མང་གཙོ་གི་བརྒྱུད་རིམ་ཅིག་གི་ཐོག་ནས་ཡར་སླེབས་པ་ཡིན་ན། ད་དེ་ངའི་གནད་དོན་ཟིག་གི་མ་རེད། དེ་མི་མང་གི་མངོན་འདོད་ཅིག་ཡིན་པ་སོང་ཙང་། དེ་ཡིན་པ་སོང་ཁོང་གི་ད་ལྟ་གི་ག་རེ་ཟེར་སྐད་ཆ་བཤད་སྟངས་འདི་ཚོ་དྲན་ཏེ། གཞི་རིམ་གྱི་མང་གཙོ་གི་གོ་རྟོགས་མེད་པའི་ང་ཡིན་ན་དེ་འདྲ་ཅིག་ག་ངོས་འཛིན་བྱེད་དགོས། ད་གིན་གོང་ལ་དྲི་བ་གཅིག་ནང་ལོགས་ལ་ཁྱེད་ཀྱིས་ཚིག་བེད་སྤྱོད་བཏང་སྟངས་འགའ་ཤས་ཅིག་འགྲིག་མ་སོང་བསམ་ས་གི་ཁྱོད་རང་སེམས་པ་ན་ཚོར་བ་དེ་འདྲ་བྱུང་སོང་དེ་འདྲ་ཅིག་གསུངས་སོང་། ཨ་ནི་དེ་འདྲའི་གི་སྐབས་སུ་ད་ལྟ་རྒྱ་ཆེའི་མང་ཚོགས་ཅིག་ལ་ད་ཅིག་ཁྱེད་ཀྱིས་ཕོག་ཐུག་གཏོང་ཡོད་པ་དེ་འདྲའི་གོ་ཡོང་དུས། ཁྱེད་ཀྱིས་ཡང་ཅིག་དགོངས་སེལ་ཞུ་ཡ་གི་དེ་འདྲའི་གི་དུས་ཚོད་སླེབས་ཡོད་པ་འདྲ་བོ་ཅིག་དྲན་གི་ཡོད་ན། ད་ཅིག་མང་པོ་ཅིག་གིས་ད་ཚིག་འདི་རྒྱལ་ཚོང་པ་ཟེར་ཡ་དེ་རེད། ཁྱེད་ཀྱིས་རང་བཙན་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གི་བློ་ཕམ་དེ་འདྲ་ཅིག་བྱུང་འདུག་ཨ་ནི་རང་བཙན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་གིས་ཁྱོད་རང་ལ་ཡང་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་ན་མེད་ན། ཨ་ནི་ཡང་ཅིག་ཁྱེད་རང་བཙན་གྱི་ལྟ་གྲུབ་དེ་ད་ཅིག་སྡིངས་ཆ་ཅིག་བརྡ་ལན་དེ་ཏག་ཏག་འགྲིག་པ་ཅིག་ཡིན་ནའི། ཡང་ཅིག་མི་བརྡ་སྤྲད་ནི་མི་དེ་ཅིག་ཏག་ཏག་ཅིག་ཡིན་ན་མིན་ན་བསམ་ས་གི་དེ་འདྲའི་ཡང་ཅིག་དོགས་པ་ཡོང་ནི་ཅིག་ཡོང་གི་འདུག་བ། ལགས་རེད། ད་རང་བཙན་བཙལ་ནས་གི་མི་ཆ་ཚང་གི་ང་ལ་རྒྱབ་སྐྱོར་བྱེད་གི་ཡོད་པ་རེད་པས་ལབ་ན་ད་དེ་ངས་བཤད་ཐུབ་གི་མེད་རེད་བ། རྩ་བའི་ཆ་ནས་རང་བཙན་བཙལ་ནས་གི་མི་དེ་ཚོ་གི་ང་ལ་ད་ད་ལྟའི་སྐབས་ལ་ང་ཅིག་རང་བཙན་བཙལ་ནས་ནང་གི་ང་མི་ཡག་ཤོས་རེད་ལབ་གོ་མ་རེད། ད་ལྟ་འོས་ཤིང་འཚམ་པ་ཟིག་མང་ཆེ་བ་གི་མཐོང་ཡོད་རེད། ད་རང་བཙན་བཙལ་ད་རྣམ་པ་ཚོ་ཧ་གོ་གི་རེད། ད་ལྟ་གི་བཙན་བྱོལ་སྤྱི་ཚོགས་ནང་གི་རང་བཙན་བཙལ་ནས་གི་ཚོགས་པ་སྐྱིད་སྡུག་ཁག་ཡིན་ན་རེད། ད་གནད་ཡོད་མི་སྣ་དེ་ཚོ་ང་རྒྱབ་སྐྱོར་བྱེད་ཡོད། དེའི་ནང་གི་ངས་ང་ཡག་ཤོས་ཡིན་ཟེར་གི་མེད། ད་ངས་ཚིག་རེ་ཟིག་གཉིས་ཟིག་ལ་མཐོ་ཟིག་དམའ་ཟིག་བྱུང་བ་དེ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རང་བཙན་བཙལ་ནས་གི་མི་མང་ང་ཚོ་གི་གྲོགས་པོ་ཚོ་ལྟ་བ་ལངས་ཕྱོགས་མཐུན་པའི་མི་དེ་ཚོ་ལ་དོ་ཕོག་འགྲོ་གི་རེད་ཟེར་ན་ངས་དེ་ཆེན་པོ་ཅིག་འགྲོ་གི་རེད་བསམ་གི་མེད། ད་དེ་ག་རེ་རེད་ན་ངའི་ཚིག་དེ་ཚོ་ཨ་ནི་ག་རེ་ཟེར་ད་ཅི་རེད་རྒྱབ་དགོས་ན་རེད། སྒང་དང་འོག་ནས་གཏུབ་ནས་ཅིག་ཅིག་བཟོ་དགོས་དགོས་ན་དེ་ང་ཚོ་ལ་ངོ་རྒོལ་དང་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ལ་ཅིག་ཨ་ནི་ལམ་ཁ་བཀག་ནས་ཟེར་ན་མི་འདུག་དེའི་རིགས་ཀྱི་བེད་སྤྱོད་བཏང་གི་ཡོད་རེད། དེ་འབའི་ཆ་ནས་རང་བཙན་བཙལ་ནས་ཚོ་ནང་ནས་འདི་ལ་ཞེ་དྲག་ངས་སྣང་ང་ཟིག་བཏང་གི་མ་རེད་བསམ་གི་འདུག་ཡིན་ན་ད་དེ་འདྲའི་ཅིག་ལ་ཁ་འཁྱེར་ནས་ཅིག་ང་ཚོ་རང་བཙན་བཙལ་ནས་ཡིན་ཡིན་ད་ཀླུ་མཁར་བྱམས་ཀྱི་སྐད་ཆ་དེ་ཚོ་དྲིས་གི་ཨ་ནི་ཅིག་ང་ཚོ་རྒྱབ་སྐྱོར་ཕྱིར་འཐེན་བྱེད་གི་ཡིན་ཟེར་ཡ་དེ་ཚོ་རིགས་དེ་ངས་བསམ་བློ་བཏང་པ་ཡིན་ན་དེ་ཐོག་མ་ནས་ང་ལ་རྒྱབ་སྐྱོར་བྱས་ནས་ཡིན་མིན་འདྲ་ཧ་གོ་གི་མེད་ར། རང་བཙན་བཙལ་ནས་གི་མི་ར་ངས་ངོས་འཛིན་བྱེད་གི་མེད། ད་ངས་ག་རེ་ན་ཅིག་ད་ལྟ་གཉིས་པ་དེ། ཁྱོད་སྐད་ཆ་དེ་འདྲའི་ཕྱིར་འཐེན་བྱེད་དགོས་ཀྱི་ཡོད་མེད་ཟེར་ཏེ། ངས་སྐད་ཆ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་མེད་དེ་ངས་གནས་ལུགས་ཅིག་དང་མཐུན་གྱི་འདུག་མི་འདུག་ང་ཤེས་ས་དེ་དེ་རེད། ངའི་སྐད་ཆ་དེ་གཏན་ཚིགས་དང་གནས་ལུགས་དང་མ་མཐུན་པ་ཡིན་ན་ངའི་སྐད་ཆ་དེ་ཅིག་གི་ཕྱིར་འཐེན་བྱེད་དགོས་ལབ་དགོས་ཀྱི་མ་རེད། ང་རང་ངོས་ནས་དེ་འཐེན་གྱི་རེད། ཡིན་ན་ད་ལྟ་སྐབས་ལ་ངས་བཤད་བཤད་རྒྱུ་གི་སྐད་ཆ་ནང་ན་ངས་འདི་ད་ཅིག་དངོས་གནས་གནས་ལུགས་དང་མཐུན་གྱི་མི་འདུག་ད་ཅིག་དེ་འདྲའི་གི་ང་ལ་ཅིག་ག་རེ་ཟེར་དགོས་རེད། འདི་ཅིག་རིགས་ལམ་དང་འགྲོ་སྟངས་དང་འགལ་གྱི་འདུག་ཟེར་ཡ་ངའི་སྐད་ཆ་དེ་འདྲའི་ཅིག་ད་ལྟ་སྐབས་ལ་ང་ལ་ཡོད་པ་ལ་ངོས་འཛིན་བྱེད་ཀྱི་མེད། མེད་པ་སོང་ཙང་ཨ་ནི་ངས་ཀྱང་ཕྱིར་འཐེན་བྱེད་དགོས་ཡ་དེ་འདྲའི་མེད། ད་མ་འོངས་པ་ན་ཅིག་ཁ་ཡིན་ན་མི་མང་ལ་གསལ་བཤད་ད་གནས་དགོས་ཀྱི་རེད། ངས་ཚིག་བཤད་པ་དེ་ཚོ་ལ་ཅིག་ད་ཨ་ནི་ཅི་རེད་རྒྱབ་པ་འདྲ་བོ་བར་རུ་ནས་གཏུབ་པ་འདྲ་བོ་ད་དེ་འདྲའི་གི་གནས་སྟངས་ཡོད་པ་ཡིན་ན་ངས་དེ་གསལ་བཤད་བྱེད་དགོས་ཡ་ཁ་ཤས་ཅིག་ལྷག་འདུག་མ་གཏོགས་ངས་སྐད་ཆ་ཕྱིར་འཐེན་བྱེད་དགོས་ཡ་གི་དེ་འདྲའི་ཟིག་ངས་མཐོང་མ་སོང་། ལགས་སོ། ད་ད་ལྟ་ཅིག་ང་ཚོ་ཡང་ཅིག་བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་ཐོག་ལ་ཨ་ནི་དྲི་བ་ཅིག་ཡོད། པད་མ་ཆོས་སྒྲོན་ཟེར་བ་ལྡི་ལི་ནས་དྲི་བ་ཅིག་འདུག་དེ་ཅིག་ཉན་རོགས་ཞེས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངའི་མིང་ལ་པད་མ་ཆོས་སྒྲོན་ཡིན། ང་ད་ལྟ་JNU་ལ་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་སྤྱི་འཐུས་མེམ་བར་སི་ལ་ད་ལྟ་བར་དུ་མི་འདུག་ཨ་ནི་གཅིག་ཀྱང་སླེབས་ཡོད་མ་རེད། དངོས་གནས་བྱས་ན་ཨ་ནི་ལབ་ཡ་འདི་ཆོས་ལུགས་དང་ཨ་ནི་བུད་མེད་གཉིས་ཀ་ཐོག་ནས་ཨ་ནི་ཨ་ནི་འདི་སྤྱི་འཐུས་ལ་ལངས་ཡ་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་གཅིག་ཀྱང་སླེབས་ཡོད་མ་རེད། དེ་རྒྱུ་མཚན་འདི་ག་འདྲས་འགྲོ་གི་རེད་བསམ་གྱི་འདུག་མེད་ན་མི་གིས་མི་འདོད་རྐང་མི་མང་གིས་རྐང་བཙུགས་ནས་མ་བདམས་པ་རེད། རེད་པས། མེད་ན་ཁོང་ཚོ་ཨ་ནི་འདི་ཚོ་ཆབ་སྲིད་ལ་དོ་སྣང་མེད་པས་རེད་པས། ཨ་ནི་འདི་སྒང་ལ་ཨ་ནི་ཁྱོད་ཚོ་ལ་བསམ་ཚུལ་ག་རེ་འདུག་ད་འདི་རྡོག་རྡོག་འདི་ཨ་ནི་ད་གསུང་གི་ཡོད་རེད་དེ། རྡོག་རྡོག་ཨ་ནི་ཆབ་སྲིད་ནང་མ་ལངས་ཡ་ག་རེ་འདི་དང་མཉམ་དུ་ལ་བཙན་བྱོལ་ནང་ལོགས་ལ་བུད་མེད་ཀྱི་ཐོབ་ཐང་ཐོག་ལ་ཁྱེད་ཀྱི་ཡང་ཅིག་དགོངས་གཞི་ག་རེ་ཡོད་ན་མཉམ་དུ་ཐོན་ཅིག་གསུངས། ལགས་རེད། ད་བུད་མེད་ཀྱི་ཐོབ་ཐང་དེའི་སྐོར་ལ་ང་ཚོ་ཡིན་ན་བུད་མེད་ཀྱི་ཐོབ་ཐང་སྐོར་ན་ང་ཚོ་ད་འདུ་ཤེས་འཛིན་སྟངས་ཀྱི་ཁྱབ་ཁོངས་ལ་ཡར་རྒྱས་གཏང་དགོས་ཡ་ཏན་ཏན་ཡོད་རེད། ཡིན་ན་ད་དེ་སྲིད་སྐྱོང་གཅིག་གི་ངོས་ནས་ཨ་ནི་བྱེད་ཐུབ་ཡ་གི་གནས་སྟངས་མ་རེད། ད་སྤྱི་ཚོགས་ཀྱི་ཁྱོན་ཡོངས་ནས་ཤུགས་རྒྱབ་དགོས་ཡ་ཅིག་རེད། སྲིད་སྐྱོང་གི་ངོས་ནས་བྱེད་ཐུབ་ཡ་དེ་སྐྱེ་དམན་དང་བུ་གུ་གི་ཨ་ནི་ང་ཚོ་གི་ད་ག་རེ་ཟེར་དགོས་རེད། ཅིག་ཝེལ་ཕེར་ཡོད་རེད་བ། ཅིག་ད་ག་རེ་ཟེར་དགོས་བདེ་འཇགས་ཟེར་ན་རེད། དེ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་འཚོ་བ་རེད། དེ་ཚོ་ལ་མཐུན་རྐྱེན་སྦྱར་ཡ། ཨ་ནི་བདེ་དོན་གྱི་ཐོག་ལ་ཤུགས་རྒྱབ་ཡ་ད་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་ད་ལྟ་གི་ཅིག་ཕོ་མཆོག་མོ་དམན་གྱི་སྤྱི་ཚོགས་ནང་གི་ལྟ་བ་རེད་བ། བུད་མེད་ལ་མཐོང་ཆུང་འདུག་མི་འདུག་བུད་མེད་ཀྱི་ནུས་ཤུགས་ཟེར་ཡ་ད་དེ་ཚོ་རིགས་དེ་སྤྱི་ཚོགས་ཀྱི་ཁྱོན་ཡོངས་ནས་ཤུགས་རྒྱབ་དགོས་ཡ་ཅིག་རེད། ཁྱད་པར་དུ་གི་ཁྱིམ་ཚང་སོ་སོ་ཡིན་ན་ཁོ་དེ་ཆུང་ཆུང་ནས་དེ་ཕ་མ་གི་ཕྲུ་གུ་ལ་བསླབ་བྱ་རྒྱབ་སྟངས་ནས་བཟུང་སྟེ་ཡར་རྒྱས་གཏང་དགོས་ཡ་ཅིག་རེད། དེ་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་ད་ཤེས་ཡོན་དང་སློབ་གསོ་མང་པོ་ཟིག་རག་ལས་ཀྱི་རེད་བ། ཨ་ནི་ད་ལྟ་ད་ཨ་ནི་ཅིག་ད་ལྟ་སྤྱི་འཐུས་ར་དེ་ཚོ་སླེབས་མི་སླེབས་ཟེར་ཡ་དེ་ད་ལྟ་གི་བཙན་བྱོལ་བོད་མིའི་ཁྲིམས་དང་སྒྲིག་གཞི་གི་ཐོག་ན་ཨ་ནི་ཅིག་དམིགས་བསལ་གི་བཀག་ཡོད་མ་རེད། ད་བུད་མེད་ལ་ས་བཅད་ལོགས་ཀ་ཡོད་རེད། ཨ་ནི་གྲྭ་ས་ཁག་ལ་ཨ་ནི་ཆོས་བརྒྱུད་སོ་སོ་ལ་ཨ་ནི་སྤྱི་འཐུས་ཡོང་ཡ་གི་ལམ་ཁ་ཅིག་ཡོད་རེད། ད་དེའི་ཁྱབ་ཁོངས་ནས་ཨ་ནི་ཅིག་ལ་ད་དཔེར་ན་བཙུན་མ་གི་སྡེ་ལ་ས་བཅད་ཅིག་ལོགས་ཀ་ལས་ནས་དེའི་ནང་ནས་བཙུན་མ་དམིགས་བསལ་གི་ཡོང་དགོས་ཟེར་ཡ་ད་ལྟ་དེ་འདྲ་ཡོད་མ་རེད། དེ་མ་འོངས་པ་ན་ཅིག་བྱས་ན་དེ་འདྲའི་འདྲ་བོ་སྤྱི་ཚོགས་ཀྱི་ཁྲིམས་བཟོས་པ་ཡིན་ན་ང་སྒེར་གི་ངོས་ནས་དེ་དགག་བྱ་ཟིག་གང་མེད། ད་ཡིན་ན་དེ་ཚོ་གྲས་དེ་ཁ་ཚ་དགོས་གཏུག་གི་དགོས་མཁོ་ཆགས་བསྡད་ཡོད་རེད་ན་ངས་བསམ་བློ་བཏང་པ་ཡིན་དེ་ཚོ་དགོས་མཁོ་ཆེན་པོ་ཟིག་ཆགས་ཡོད་མ་རེད། ད་ལྟ་གལ་ཆེ་ཤོས་དེ་ང་ཚོ་རྩ་དོན་གི་ཐོག་ལ་ཤུགས་རྒྱབ་དགོས་ཡ་དེ་རེད་མ་གཏོགས། ད་ཡིན་ན་ངས་རྩ་བའི་བུད་མེད་གི་ཐོབ་ཐང་གི་བསམ་བློ་གི་ཁྱབ་ཁོངས་དེ་ར་ཡར་རྒྱས་བཏང་ཡ་ལས་ཀྱང་ངས་ད་ལྟ་སྐབས་ལ་བུད་ མེད་ཀྱི་བདེ་དོན་ཅིག་ཡོད་རེད་བ། བུད་མེད་དང་བྱིས་པ་གི་མ་བུ་ཁམས་བཟང་ཟེར་ན་རེད། ད་འདིའི་ཆེད་དུ་ཤུགས་རྒྱབ་དགོས་ཡ་དེ་ད་གཞུང་གཅིག་གི་ངེས་པར་དུ་བྱེད་ཐུབ་ཡ་ཅིག་རེད་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་བྱེད་ར་དགོས་ཀྱི་འདུག་ད་འདིའི་ཐོག་ལ་ཨ་ནི་ཤུགས་རྒྱབ་དགོས་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ཅིག་མི་མང་གི་དྲི་བ་བཏོན་པ་ཁག་ཚང་མ་ཅིག་ཚར་སོང་རེད་བ། ལགས་སོ། ཨ་ནི་དེ་ནས་ནི་འཕྲོས་དོན་དྲི་བ་གཅིག་ལ་ལན་མདོར་བསྡུས་ཅིག་དང་ཨ་ནི་ཁྱེད་ཀྱི་མཇུག་སྡོམ་གནང་ཡ་གི་དེ་འདྲ་ཅིག་ཡོད། ལགས་སོ། ལགས་སོ། དེ་བཞིན་དུ་འཕྲོས་དོན་དྲི་བ་གཅིག་དེ་ཡང་ཁྱེད་སྐོར་ལ་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་དེ་འདྲའི་ནང་ལོགས་ལ་ཅིག་དོ་སྣང་གི་ཐོག་ནས་རྩོམ་ཡིག་དེ་འདྲ་སྤེལ་པ་ཡོང་གི་ཡོད་རེད། དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་རྩོམ་ཡིག་དེ་འདྲ་མང་པོ་སྤེལ་པ་ཅིག་ཡོང་གི་འདུག་རྒྱ་ནག་གི་བརྒྱུད་ལམ་དེ་ཚོ་ཐོག་ལ་ཡང་ཅིག་ཁྱེད་ཀྱིས་རང་བཙན་རྩོད་ལེན་བྱས་པ་དེ་གིས་ད་བཙན་བྱོལ་སྤྱི་ཚོགས་ལ་གི་དབུ་མའི་ལམ་དཔེ་ཁ་འཐོར་བ་དང་དེ་འདྲའི་གི་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་མངོན་སུམ་མ་ཡིན་པའི་གི་ཐོག་ནས་ཡང་ཅིག་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་གི་དེ་འདྲའི་གི་ཡང་རྒྱ་ནག་གི་བརྒྱུད་ལམ་དེ་འདྲའི་ཐོག་ནས་ཁོ་རང་ཚོ་གི་ཅིག་གོ་བ་འདྲ་པོ་དང་ཅིག་དེ་འདྲའི་ཅིག་བཤད་པ་འདྲ་པོ་ཅིག་ཡོང་གི་འདུག་ཨ་ནི་དེའི་ཐོག་ལ་ཁྱེད་ཀྱི་དགོངས་ཚུལ་ག་རེ་ཡོད་ཅིག་གསུངས་དང་། ལགས་རེད། ད་ང་ཡར་ལངས་པ་འདི་གི་རྒྱ་ནག་གི་སྤྱི་ཚོགས་ཀྱི་ད་ཁྱོན་ནས་ཡོངས་ནས་བཤད་ཡོང་ན་རྒྱ་ནག་གི་ནང་ལ་དོ་སྣང་ཆེན་པོ་བྱུང་ཤག་ཁྱད་པར་དུ་གི་རྒྱ་ནག་གི་ད་ང་ཚོ་དྲང་ཕྱོགས་ནས་བཤད་ཡོང་ན་རྒྱ་ནག་གི་མང་གཙོ་དོན་གཉེར་བ་དེ་ཚོ་གི་རྩོམ་བྲིས་ནས་བྱས་ང་ཚོ་ལ་རྒྱབ་སྐྱོར་བྱས་ནས་ར་མང་པོ་བྱུང་ཡོད་རེད། ད་ད་ལྟ་རྒན་གི་གསུང་ཨ་ནི་རྡོ་རྗེ་ལགས་ཀྱི་དྲི་བ་ནང་བཞིན་བྱས་ནས་བྱས་རྒྱ་ནག་གི་ད་འཐབ་ཕྱོགས་གཅིག་གྱུར་ཁང་ར་དེ་ཚོ་གི་ཐད་ཀར་གི་ཨ་ནི་བཀོད་ཇུས་གི་འོག་ན་ཡོད་ནས་གི་ད་བརྒྱུད་ལམ་དྲ་རྒྱ་དེ་ཚོ་ད་བོད་ལྗོངས་ཉིན་རེའི་ཚགས་པར་ཟེར་ན་རེད། ཨ་ནི་ཀྲུང་གོའི་བོད་ལྗོངས་ར་དེ་ཚོ་གི་དྲ་ཐོག་ལ་རྩོམ་ཡིག་དེ་འདྲ་སྤེལ་ཤག་ད་སྤྱིར་བཏང་སྐད་ཆ་དེའི་རིགས་དེ་ཁོ་ཚོ་གི་ད་ཆགས་ཞེན་གི་བཤད་སྟངས་ཅིག་རེད། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དེ་ལ་ཨ་ནི་ད་ག་རེ་ཟེར་ངོས་འདྲ་བོ་གཉིས་ཡོད་རེད། ཨ་ནི་ངོས་གཅིག་དེ་ག་རེ་བྱེད་དགོས་ཟེར་ན་ཨ་ནི་རྒྱ་ནག་དང་མཉམ་པོ་གྲོས་མོལ་བྱེད་གི་ཡིན། ངོས་གཅིག་དེ་ཨ་ནི་དེ་མ་ཡོང་པ་ཡིན་ན་རང་བཙན་འགྲོ་གི་ཡིན་ཟེར་ཡ་དེ་རེད། དེ་ཡིན་པ་སོང་ཙང་ད་ད་ལྟ་གི་བཙན་བྱོལ་སྤྱི་ཚོགས་ནང་གི་འཁྲབ་སྟངས་དེ་ག་རེ་ཡིན་ན་ཏཱ་ལའི་བླ་མ་གདོང་པ་དཀར་པོ་འཁྲབ་ནི་རེད། ཀླུ་མཁར་བྱམས་གདོང་པ་ནག་པོ་འཁྲབ་ནི་དེ་རེད། དེ་ཡིན་པ་སོང་ཙང་འདི་ད་ཀླུ་མཁར་བྱམས་ཡར་ལངས་པ་དེ་ཨ་ནི་ཏཱ་ལའི་བླ་མ་གི་དགའ་གི་ཡོད་མ་རེད། དེའི་ཐོག་ནས་གསལ་བོ་རེད་ཟེར་ཡ་འདྲ་བོ་ད་སྐད་ཆ་དེ་བཤད་དགོས་རེད། ད་སྐད་ཆ་དེ་ཚོ་རིགས་དེ་ངས་བསམ་བློ་བཏང་པ་ཡིན་ན་འདི་རེད་བསམ་གི་འདུག་རེད་བ། ད་རྒྱ་ནག་དེ་མང་གཙོ་གི་གཤིས་ཀ་དེ་འདྲ་ཡོད་རྒྱུ་ཅིག་མ་རེད། དེ་ཡིན་པ་སོང་ཙང་ཁོ་རང་ཚོ་གི་གཅིག་ནས་བཀག་བཏང་པ་ཡིན་ན་མང་གཙོ་གི་བརྒྱུད་རིམ་ར་བཀག་ཐུབ་གི་རེད་བསམ་གི་རེད། དེ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ར་རང་བཙན་གི་ཐོག་ལ་དགོངས་གཞི་གསུངས་སྲིད་ཀྱི་རེད་མ་གཏོགས་ཀླུ་མཁར་བྱམས་ཐད་ཀར་བཀག་ཆོག་ཡ་གི་མང་གཙོ་གི་ཁྱབ་ཁོངས་ན་དེ་འདྲ་ཡོད་མ་རེད། ད་དེ་སྐྱབས་མགོན་རིན་པོ་ཆེ་གིས་དེ་གནང་མདོག་ཁ་བོ་མ་རེད། ད་རེད། ད་ད་ལྟ་ཆ་བཞག་ན་ཨ་ནི་དབུ་མའི་ལམ་དེ་རྒྱ་ནག་གཞུང་གི་ད་ཁོ་རང་ཚོ་ངོས་ནས་ཁ་སང་ཡིན་ན་དེའི་ད་ལྟ་ང་བྱེད་རྒྱུ་གི་རྩོམ་ཡིག་དེའི་སྒང་ན་གསལ་བོ་འདུག་དབུ་མའི་ལམ་དེ་ཐོག་མ་ངོས་ལེན་ཡོད་མ་རེད། ད་ལྟ་ངོས་ལེན་ཡོད་མ། མ་འོངས་པ་ངོས་ལེན་མེད་ཟེར་ཨ་ནི་ཞི་ཅིན་ཕིང་གིས་གསལ་བོ་བཤད་ཡོད་རེད། ད་དེ་ཡིན་པ་སོང་ཙང་ནི་ད་རང་བཙན་བཙལ་ནས་གི་མི་ཐོན་ཡོང་གི་རེད། བཙན་བྱོལ་སྤྱི་ཚོགས་ཁ་འཐོར་འགྲོ་གི་རེད་ཟེར་ཡ་དེ་དེ་རྒྱ་ནག་གི་འགྲེལ་བཤད་རྒྱབ་སྟངས་ཅིག་རེད། ད་རང་བཙན་བཤད་པ་ཡིན་ན་དབུ་མའི་ལམ་མ་འགྲོ་ན་བཙན་བྱོལ་སྤྱི་ཚོགས་རང་བཙན་ན་འགྲོ་རྒྱུ་རེད། ལམ་ཁ་དེ་ལ་ངེས་པར་དུ་འགྲོ་དགོས་རེད། དེ་འགྲོ་བ་ཡིན་ན་དེའི་གི་ཨ་ནི་བཙན་བྱོལ་སྤྱི་ཚོགས་ཁ་འཐོར་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་མ་རེད། ད་དེ་རྒྱ་ནག་གི་བཤད་སྟངས་ཅིག་རེད་བ། ཡིན་ན་བཤད་སྟངས་དེ་ཚོ་བྲིས་ཏེ་ད་ད་ལྟ་གི་འོས་བསྡུ་གི་དང་འབྲེལ་བའི་བཤད་ན་ཅིག་གསར་འགྱུར་འདྲ་བོ་ཆགས་ཀྱི་མ་གཏོགས་སྤྱིར་བཏང་ཆ་ནས་བཤད་ཡོང་ན་དེ་གསར་འགྱུར་ཟེར་ན་མི་འདུག་ཅིག་གནས་ཚུལ་གསར་བ་ཟིག་གང་ཡང་མ་རེད་བསམ་གི་འདུག་ལགས་སོ། ད་ད་ལྟ་ཅིག་མཐའ་སྡོམ་སྐར་མ་2་ནང་ཚུད་ལ་ཨ་ནི་ཁྱེད་ཀྱིས་ཅིག་འོས་ཤོག་འཕེན་མཁན་གྱི་ད་ལྟ་ཅིག་རྒྱ་ཆེ་བོད་རིགས་མི་མང་ཚོ་ལ་གསུང་འདོད་པ་ཅིག་ག་རེ་འདུག་ཨ་ནི་སྐར་མ་1་2་ནང་ཚུད་ལ་ཨ་ནི་ཁྱེད་ཀྱིས་མཇུག་སྡོམ་ཅིག་བྱེད་རོགས་ཞེས་འདི་ཁྱེད་ལ་ཅིག་ཕུལ་གི་ཡོད། ལགས་སོ། ད་ང་འདྲ་བོ་ཡིན་ན་2016་ལོ་གི་ད་སྲིད་སྐྱོང་གི་འོས་མི་འདི་ད་ལྟ་ལངས་ནས་ཅིག་ད་ཕྱོགས་མཐའ་ཁག་ལ་ཁྱབ་བསྒྲགས་བྱས་ནས་ད་སང་ཉིན་གནངས་ཉིན་འདི་འོས་བླུག་ཡ་གི་དུས་ཚོད་སླེབས་བསྡད་ཡོད་རེད་བ། རེད་རེད། དེ་ཡིན་པ་སོང་ཙང་ད་འོས་བསྡུ་གི་ཁྱབ་ཁོངས་དེ་ལ་ཨ་ནི་རྒྱ་ཆེའི་མི་མང་གི་གང་མང་མང་གི་ཆ་ཤས་ལེན་ཡ་དེ་ད་ག་རེ་ཟེར་དགོས་རེད། ང་ཚོ་གི་རེ་བ་གཅིག་དེ་ཡིན། ཨ་ནི་དོན་དག་གཉིས་པ་གཅིག་ལ་ད་འདི་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་མང་གཙོ་གི་བརྒྱུད་རིམ་འདིའི་ཁྲོད་ནས་ང་ཚོ་ཉམས་མྱོང་ཅིག་བསགས་ནས་ཅིག་མ་འོངས་པ་ན་ཨ་ནི་ཅིག་བོད་རྒྱལ་ཁབ་དང་མི་རིགས་དེ་གི་ད་མ་འོངས་པའི་མདུན་ལམ་གི་ཆེད་དུ་ང་ཚོ་འདི་གི་ལེགས་སྐྱེས་ཆུང་ཆུང་ཅིག་འབུལ་ཐུབ་གི་འདུག་མི་འདུག་ད་དེའི་ཆེད་དུ་ང་ཚོ་ཧུར་ཐག་པ་ཐག་བྱེད་དགོས། དེ་ཡིན་པའི་ཆ་ནས་ད་ལྟ་སྐབས་ཀྱི་ཅིག་འོས་བསྡུ་གི་ནང་ཞུགས་ནས་ཡིན་ན་རེད། མི་དེ་ཚོ་གི་ཡ་རབས་དང་བཟང་སྤྱོད་དང་ལྡན་པའི་ཐོག་ནས་ཨ་ནི་འདིའི་ལས་རིམ་འདི་གི་ཆ་ཤས་ལེན་དགོས་ཡ་དེ་ངས་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ང་ཡིན་ན་ང་ལ་རྒྱབ་སྐྱོར་བྱས་ནས་ཆ་ཚང་ལ་ཨ་ནི་འོས་བསྡུ་ར་འདི་ཚོ་ས་ངེས་ས་ངེས་གི་ཁ་ཐུག་ལ་ཨ་ནི་ཅིག་ལྷོད་ལྷོད་ཅིག་རེད་བ། ཅིག་ཡ་རབས་དང་བཟང་སྤྱོད་དང་ཁྲིམས་མཐུན་གི་ཐོག་ནས་ཨ་ནི་ང་ཚོ་ད་འགྲོ་དགོས་ཡ་དེ་ངས་རེ་བ་རྒྱབ་གི་ཡོད། ད་མ་འོངས་པ་ན་ཁོ་ག་འདྲ་ཅིག་ཆགས་ཀྱི་རེད། དེའི་སྟེང་ན་ད་ད་ལྟ་ང་ཚོ་འདིའི་འཕེལ་རིམ་འདྲ་བོ་ལྟ་ཡོང་ནས་སྒང་ལ་ཧ་ཅང་གི་འདོད་པ་ཚིམ་པ་ཟིག་མ་རེད། རེད་བ། ངའི་ངོས་ནས་བཤད་ཡོང་ནས་སྒང་ལ་ ས་གནས་ཁག་གི་བྱེད་སྟངས་ལས་སྟངས་ཡིན་ན་རེད། ད་ད་ལྟ་ཅིག་མང་ཆེ་བ་ཟིག་དེ་ཡིན་པ་སོང་ཙང་འདི་མ་འོངས་པ་ན་ཡིན་ན་ང་ཚོས་འདི་ལ་ད་མཇུག་སྡོམ་ག་འདྲ་ཅིག་རྒྱབ་དགོས་ཀྱི་ཡོད་མེད་དེ་ད་ལྟ་ལྟ་རྒྱུ་རེད། ཡིན་ན་ད་འདི་གི་ལེ་ཚན་འདི་ད་དང་པོ་དེ་ལ་ངས་ག་རེ་བྱེད་དགོས་ན། ང་དང་ང་ལ་རྒྱབ་སྐྱོར་བྱས་ནས་ཆ་ཚང་གི་ཐོག་ནས་ཡ་རབས་དང་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་འོས་བསྡུ་འདིའི་ཆ་ཤས་ལེན་རོགས་བྱེད་ཟེར་ད་ངས་དེ་འདྲ་ཅིག་འབོད་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་དེ་རིང་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 ཡ་ཡ་ཡ། ཡ་ཡ། 2016་ལོ་ཡི་ཨ་ནི་སྲིད་སྐྱོང་འོས་མི་བཞེངས་མཁན་ཨ་ཚོགས་ཀླུ་ཁང་ཞབས་ལ་དམིགས་བསལ་བཅར་འདྲི་གི་ལེ་ཚན་དེ་འདི་ན་མཚམས་བཞག་ལེ་ཡིན། སླར་ཡང་ཨ་ཚོགས་ཀླུ་ཁང་ཞབས་ལ་ཨ་ནི་བཀའ་དྲིན་ཆེ་ཞུ་རྒྱུ་དང་། ཨ་ནི་གཞན་ཡང་ང་ཚོའི་རིམ་པས་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་དང་བཀྲ་ཤིས་སྟོབས་རྒྱལ། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་ལགས་བཅས་ལ་བཅར་འདྲི་ཞུ་རྒྱུ་ཡི་བང་བསྒྲིགས་ནས་ཡོད་པས། ཨ་ནི་དེ་དོན་ལྟ་རྒྱུ་མ་བརྗེད་པ་བྱེད་རོགས་ཞུ། ཨ་ནི་རྣམ་པ་ཚོ་བདེ་མོ་བཞུགས། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཀླུ་མཁར་བྱམས་ལགས་དང་རྡོ་རྗེ་དགྲ་འདུལ་ལགས་རྣམ་པ་གཉིས་ཐུགས་རྗེ་གནང་། མཚམས་འདིར་ལྷན་རྒྱས་ཚོའི་སྙན་ལམ་ལ་སྒྲོན་རྒྱུར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་དང་བརྙན་འཕྲིན་ལས་རིམ་གཉིས་ཀ་ལག་འཁྱེར་ཁ་པར་གྱི་ཐོག་གསན་གཟིགས་ཐུབ་པའི་ཆ་རྐྱེན་ཞིག་བསྐྲུན་ཡོད་པས། རྣམ་པ་ཚོས་དེར་ཐུགས་སྣང་ཡོང་བ་ཞུ། ཐེངས་འདིའི་བརྙན་འཕྲིན་ལས་རིམ་ད་ག་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་ཆེན་པོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།